11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཁ་སང་གོང་དུ་ཞུ་བ་ནང་བཞིན་སློབ་ཚན་དེ་རེ་ཞིག་ཧ་ཅང་འགྲུབ་པ་རེད། ཧ་ལམ་འགྲུབ་པ་རེད། ཧ་ཅང་མ་རེད་ད་ཧ་ལམ་འགྲུབ་པ་རེད། ཡིན་ན་ཡང་ཁ་སང་ངས་གོང་དུ་ཞུ་བ་ནང་བཞིན་ཕ་གི་ཤོག་གྲངས་104ལ་ཡོད་པའི་གི་ལུགས་ཟུང་བསླབ་བྱ་སློབ་ཆུང་13པ་ལུགས་ཟུང་བསླབ་བྱ་ཚན་པ་དང་པོ་དང་ལུགས་ཟུང་བསླབ་བྱ་ཚན་པ་གཉིས་པ་དེ་ཁ་སང་ངས་མདོར་བསྡུས་བྱས་ནས་བཤད་ཡོད་རེད། ཁ་སང་ངས་ག་རེ་ཞུས་ལབ་པ་ཡིན་ན་སླད་མ་འོངས་པ་དུས་ཚོད་རག་སོང་ན། ག་ཟེར་འདི། ལུགས་ཟུང་བསླབ་བྱ་དང་མགོ་ནས་ཕྱིར་འགྲོ་ཡ་ཡིན་ལབ་ཡིན། དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་སློབ་ཚན་དེ་ལུགས་ཟུང་བསླབ་བྱ་མུ་ཏིག་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་ཟེར་ཏེ་ཤོག་གྲངས་104བྱས། སློབ་ཚན་བརྩིས་པ་ཡིན་ན་སློབ་ཆུང་13པ་དེའི་ནང་ནས་ཁ་སང་མ་བསླབ་པ་འདི་ཟུར་འདོན་བྱས་ནས་ངས་བསླབ་ཡ་ཡིན། ངེས་པར་དུ་ཡག་པོ་གསན་རོགས་གནང་། ཡག་པོ་ཉན་རོགས་གནང་། སློབ་དེབ་མདུན་ལ་བཞག་རོགས་གནང་། སློབ་དེབ་མེད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཡིན་ན་དེ་རིང་ད་ངས་འདི་ལུགས་ཟུང་བསླབ་བྱ་ད་ངས་ཁྱེད་རང་ཚོ་འདི་ན་བྲིས་ནས་སྤྲད་ཡོད་རེད། ཡིན་ན་སྤྱིར་བཏང་ཁོ་རང་ང་ཚོ་སློབ་དེབ་མེད་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། བྱས་ཙང་སློབ་དེབ་ངེས་པར་དུ་དགོས་ཀྱི་རེད་ཞུ་ཡ་ཡིན། ད་དེ་རིང་ནི་ཁ་སང་ང་ཚོ་སྒང་ནས་འགྲོ་ཡོད་མ་རེད། ད་དང་པོ་ཁྱེད་ཚོ་ག་རེ་ཧ་གོ་སོང་ལབ་པ་ཡིན་ན། ད་ཁྱེད་རང་ཚོ་འདི་སྟོན་ཨ། ཟུར་དེབ་སྟོན་ཨ། ཟུར་དེབ་སྟོན་མཆན་སྐྱོན་ཨ། ཟུར་དེབ་སྟོན་མཆན་མ་འགྲིག་མ་རེད་ད། མཆན་མ་སྐྱོན་ཤེས་མ་རེད་ད། འདི་ལ་དམིགས་བསལ་འབྲེལ་བ་ཞིག་ཡོད་མ་རེད། ལུགས་ཟུང་བསླབ་བྱ་ལ་དམིགས་བསལ་འབྲེལ་བ་དཀོན་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་ཕ་གི་ནང་ལ་འབྲེལ་བ་དེ་ཚོ་གང་འདུག་གང་གོ་བདེ་གོ་བདེ་བདེ་བྱས་ནས་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། ཁྱེད་ངེས་པར་དུ་ཟུར་དེབ་སྟོན་ཤོག་ཨ། བྱས་ཙང་ཕ་གི་ནང་ལ་ག་རེ་ཟེར་ལབ་པ་ཡིན་ན། ཁྱེད་རང་ཟུར་དེབ་བཏོན་ནས་བོད་ཀྱི་མཁས་དབང་གིས་བསྟན་བཅོས་ག་རེ་བརྩམས་པ་ཡིན་ན་ཡང་དོན་ཚན་གཉིས་ཡོད། དང་པོ་དོན་ཚན་གཉིས་ཡོད་རེད་ལ། མཆོད་བརྗོད་དང་རྩོམ་པར་དམ་བཅའ་བ། ཁ་སང་སྔོན་མ་ཅིག་ཞུས་ཡིན་ངས། མཆོད་བརྗོད་དང་རྩོམ་པར་དམ་བཅའ། མཆོད་བརྗོད་ཟེར་དུས་སྒང་ལ་མཆོད་པ་ཕུལ་བ། ཕྱག་འཚལ་བ། གུས་ཞབས་བྱེད་པ་གཅིག་པ་གཅིག་རྐྱང་རེད། མཆོད་པ་ཕུལ་བ། ཕྱག་འཚལ་བ། གུས་ཞབས་བྱེད་པ། བྱས་ཙང་མཁས་དབང་གིས་བོད་ཀྱི་མཁས་དབང་ཅིག་གིས་བསྟན་བཅོས་ག་རེ་བརྩམས་ཀྱི་ཡོད་པ་ཡིན་དོན་ཚན་གཉིས་ཡོད་རེད། རྩོམ་པར་དམ་བཅའ་བ་དང་བཤད་པར་དམ་བཅའ་བ། རྩོམ་པར་དམ་བཅའ་བ་དང་བཤད་པར་དམ་བཅའ་བ་གཅིག་པ་རེད་ད། རྩོམ་པར་ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ་པ་ར་པར་རྩོམ་པར་དམ་མ་དམ་བོ་བཅའ་བཅའ་བ་དམ་བཅའ་བ་དང་བཤད་པར་དམ་བཅའ་བོ་ཤ་བཏགས་བཤད་པ་ར་པར་བཤད་པར་དམ་མ་དམ་བོ་བཅའ་བ་བོ་བཅའ་བཅའ་བ། བཤད་པར་དམ་བཅའ་བ་ཟེར་ན་བཤད་ཀ་ཡིན་བཤད་ཡ་ཡིན་ཟེར་དམ་བཅའ་བྱས་པ། རྩོམ་པར་དམ་བཅའ་རྩོམ་གི་ཡིན་ཟེར་དམ་བཅའ་བྱས་པ། བཤད་པར་དམ་བཅའ་བ་དང་རྩོམ་པར་དམ་བཅའ་བ་གཅིག་པ་གཅིག་རྐྱང་རེད། ད་ཡང་བྲིས་སྟངས་གཉིས་ཡོད་རེད། ཁ་ཤས་དེ་བོ་ར་ཙ་བཏགས་རྩ་མ་རྩམ་པར་དམ་བཅའ་བ་ཟེར་ད་ལྟ་མ་འོངས་པ་བྲིས་འདི་ནི་ཡོད་རེད། ཡིན་ན་མང་ཆེ་དེ་རྩོམ་པར་དམ་བཅའ་བ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ་པ་ར་པར་རྩམ་པར་རྩོམ་པ་ར་པར་དམ་མ་དམ་བོ་བཅའ་བ། འོ་དེ་དེ་ངེས་པར་དུ་ངེས་དགོས་རེད་ད། རྒྱ་བོད་ཀྱི་མཁས་དབང་ཅིག་གིས་བསྟན་བཅོས་ག་རེ་བརྩམས་ཀྱི་ཡང་དོན་ཚན་གཉིས་ཡོད་རེད། རྩོམ་པར་དང་ཞེས་ག་ས་མཆོད་བརྗོད་དང་དང་པོ་མཆོད་བརྗོད་དེ། མཆོད་བརྗོད་དེ་མོ་ཆ་ན་རོ་མཆོ་ད་མཆོད་བོ་ར་ཇ་བཏགས་རྗ་ན་རོ་རྗོ། མཆོད་བརྗོད་ཟེར་དེ་མཆོད་པ་ཕུལ་བ། ཕྱག་འཚལ་བ། གུས་ཞབས་བྱ་བ། གཉིས་པ་དེ་རྩོམ་པར་དམ་བཅའ་བ། ད་ནི་རྩོམ་པར་དམ་བཅའ་བ་དེ་བཤད་པར་དམ་བཅའ་གཅིག་པ་ཡིན་ལ་ཡིན་པ། ཞེས་དེ་རིང་འདིའི་ནང་ལས་གོང་ས་ལྔ་པ་ཆེན་པོ་གི་ལུགས་ཟུང་བསླབ་བྱ་ནང་ལ་དེ་རིང་ག་རེ་འདུག་ཟེར་ན་ཤོ་ལོ་ཀ་དང་པོ་དེ་འདི་རེད། ག་རེ་འགོ། འདི་ག་ས་ཕྱག་འཚལ་བ་དེ་རེད། ཕྱག་འཚལ་བ། ལུགས་ཟུང་བསླབ་བྱ་མ་བརྩམས་པའི་སྔོན་ལ་གོང་ས་ལྔ་པ་ཆེན་པོ་གིས་སུ་ལ་གུས་ཞབས་བྱས་སོང་ལབ་ཡོད་ན་ཚིག་རྐང་དང་པོ་དེ་འཇམ་པའི་དབྱངས་ལ་ཕྱག་བྱས་ཡོད་རེད། ཚིག་རྐང་གཉིས་པ་དེ་དབྱངས་ཅན་མ་ལ་ཕྱག་བྱས་ཡོད་ལ། ཚིག་རྐང་གསུམ་པ་དེ། ཕྱག་གསུམ་པ་ཡུལ་དེ་ཆོས་ཀྱི་ཡུལ་ལ་གནས་པའི་གི་ཆོས་ཀྱི་རྒྱལ་པོ་ཐམས་ཅད་ཡང་ན་སྔོན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཡང་ན་ག་ས་འཛམ་གླིང་འདི་ལ་ཡོད་པའི་གི་ས་སྟེང་ལ་ཡོད་པའི་གི་ཆོས་ཀྱི་རྒྱལ་པོ་ཐམས་ཅད་ལ་ཡང་གོང་ས་ལྔ་པ་ཆེན་པོའི་གི་གུས་ཞབས་བསྟན་བཅོས་རྩོམ་ཡག་ལ་ཡག་པོ་ཡོང་ཤེས་པ་རྩོམ་རོགས་གནང་སོགས་འདི་གསུངས་ཡོད་རེད། ད་དེ་ནས་དང་པོ་ད་ཤོ་ལོ་ཀ་དང་པོ་ད། སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། དབྱངས་ཅན་ལྷ་མོ་གཙུག་ལག་འདོད་འཇོའི་དཔལ། དཔལ་ལྡན་ཚངས་པ་བདེ་གཤེགས་བང་མཛོད་ནས། འཛིན་མའི་མངའ་བདག་རྣམས་ཀྱི་ཤིས་པ་སྩོལ། འདུག་བ་འདི། སྨྲ་བ་དང་པོ་ཚིག་རྐང་དང་པོ་དེ་འཇམ་པའི་དབྱངས་ལ་ཕྱག་འཚལ་ལ། སྨྲ་བ་ཟེར་སྨྲ་བ་དང་ཤེས་པ་དོན་གཅིག་རེད། སྨྲ་བ་ཤེས་པ་བརྗོད་པ་ལབ་པ་ཟེར་བོད་པའི་ཚིག་མང་པོ་འདུག་སྨྲ་བ་ས་མ་བཏགས་སྨ་ར་བཏགས་སྨྲ་བ། བོ་ཤ་བཏགས་བཤད་པ། བོ་ར་ཇ་ན་བརྗོད་དང་བརྗོད་པ། ཟ་འགྲེང་བུ་ཟེ་ར་ཟེར་བ་ལབ་པ་ལ་དོན་དག་གཅིག་རེད། སྨྲ་བ་ངག་གི་དབང་ཕྱུག་འཇམ་པ། སྨྲ་བ་ཟེར་དུས་ཤེས་པ་རེད་བ། ཤེས་པ། ཤེས་པ་ལ་ཟེར་ལབ་རེད། ཤེས་བྱ་ཐམས་ཅད་ཤེས་བྱ་ཐམས་ཅད་སྨྲ་བ་ལ་ཤེས་པ་ལ། ཤེས་བྱ་ཐམས་ཅད་ཤེས་པ་ལ་སྨྲ་བ་ལ། དབང་ཕྱུག་དབང་ཐོབ་དེ་ཡིན། དབང་གི་ངག་གི་དབང་ཕྱུག་ཟེར་ངག་གི་རྒྱལ་པོ། ཤེས་བྱ་ཐམས་ཅད་ཤེས་བྱ་ཐམས་ཅད་ཤེས་ཡ་ལ་ངག་གི་དབང་ངག་ག་ཟེར་ངག་གི་དབང་ཡོངས་སུ་རྫོགས་ངག་གི་ག་ཟེར། ངག་གི་དབང་ཡོངས་སུ་འབྱོར་བ། ངག་གི་དབང་ཕྱུག་ཟེར་ཚང་མ་ཚང་སྟེ་མདོར་བསྡུ་བ་ཡིན་ན་ཤེས་བྱ་ཐམས་ཅད་ཤེས་ཡ་ལ། ད་ཤེས་བྱ་ཐམས་ཅད་ཤེས་ད་ངག་ནས་ཡོང་དགོས་རེད། ངག་ནས་ཡོང་དགོས་རེད། འོ་དེ་ངག་གི་དབང་ཕྱུག་ངག་གི་རྒྱལ་པོ་སུ་ཟེར་ལབ་པ་ཡིན་ན་འཇམ་པའི་དབྱངས་རེད་ཟེར་ལབ་པ་རེད། ཤེས་བྱ་ཐམས་ཅད་ཤེས་ལ་ངག་གི་དབང་ཕྱུག་ངག་གི་རྒྱལ་པོ་སུ་ཟེར་ལབ་ག་ཟེར་ན་ཤེས་བྱ་ཤེས་མི་ཐུབ་པའི་གི་ཤེས་བྱ་ཅི་ཡང་ཡོད་མ་རེད་ཟེར། འཇམ་པའི་དབྱངས་ཀྱིས་ཤེས་བྱ་ཐམས་ཅད་ངག་ཐོག་ནས་གང་ཅི་ ཆད་ལྷག་མེད་པ་བྱས་ནས་བཤད་ཐུབ་གསུང་ཐུབ་ཀྱི་ཡོད་པ་དེ་ནི་ངག་གི་དབང་ཕྱུག་ལབ་པ་རེད་ལབ་རེད། དབང་ཕྱུག་ཡོངས་སུ་འབྱོར་བའང་ཕྱུག་པ། ངག་གི་དབང་ཕྱུག་ངག་གི་དབང་ཕྱུག་པ་འབྱོར་བ་འབྱོར་བ་ཡོད་པ་འབྱོར་བ་ལབ་ན་འགྲིག་གི་རེད། ཕྱུག་པ་ལབ་ན་འགྲིག་གི་རེད། འོ་འབྱོར་བ་རང་ལ་ཡོད་པ་དེ་འབྱོར་བ་ཟེར་ལབ་ར་ན་ཕྱུག་པ་ཟེར་ན་ཡོད་པར་འགྲོ་འདུག་ཅེས་ངག་གི་དབང་ཕྱུག་དེ་ལབ་སོང་། ཤེས་བྱ་ཐམས་ཅད་ཤེས་ཡག་ལ། སྨྲ་བ་ལ་ཤེས་པ་ལ་ངག་གི་དབང་ཕྱུག་ཡོངས་སུ་ཚང་བ་དེ་ངག་གི་དབང་ཕྱུག་ཡོངས་སུ་ཚང་བ་དེ་སུ་ལབ་པ་ཡིན་ན་འཇམ་པའི་དབྱངས་རེད་ལབ་རེད། ངག་གི་དབང་ཕྱུག་འཇམ་དཔལ་འཇམ་པའི་དབྱངས་ཟེར་དེ་གོ་རྒྱུ་ཡོད་རེད། འཇམ་ཟེར་དུས་ངག་གི་ཉེས་པའི་རྩུབ་རུ་དང་ཐམས་ཅད་བྲལ་བ་ལབ་རེད། དཔེར་ན་ང་ཚོ་ངག་ལ་ག་རེ་ཡོད་རེད། རྫུན། ཕྲ་མ། ཚིག་རྩུབ་ངག་འཁྱལ་ཡོད་རེད། འཇམ་པའི་དབྱངས་ཀྱི་ངག་ལ་དེ་འདྲའི་རྩ་བ་ཉིད་ཡོད་པ། ངག་ཐམས་ཅད་འཇམ་པ། གཞན་ལ་བཤད་པའི་སྐབས་ལ་ཡང་ཚིག་རྩུབ་མེད་པ། ཟློས་སྐྱོན་མེད་པ། གཞན་ལ་ཕོག་ཡག་མེད་པ། མེད་པ་གང་ཞིག་ལ་ཚིག་འཇམ་པ་རྩུབ་པོ་མེད་ཚིག་རྩུབ་མེད་མཁན་བྱས་ཙང་ང་ཚོ་གི་ངག་ལ་སྐྱོན་ཞིག་ཡོད་རེད་བ། རྫུན། ཕྲ་མ། ཚིག་རྩུབ་ངག་གི་མི་དགེ་བ་ཞིག་ཡིན་པ། འོ་དེ་འཇམ་པའི་ག་དེ་ངག་གི་རྩུབ་རེད་ཟེར་ན་ངག་གི་སྐྱོན་ཅི་ཡང་མེད་མཁན། དབྱངས་ཟེར་ན་ཡན་ལག་60་དབྱངས་དང་ལྡན་པའི་གསུང་དབྱངས་ཡན་ལག་60་དང་ལྡན་པ་འཇམ་པའི་དབྱངས་ཀྱི་གསུང་གི་ཆ་ཤས་རེ་རེ་ལ་ཡང་སྙན་པ་ལ་སོགས་པ་དང་འཇེབས་པ་ལ་སྙན་པ་ལ་སོགས་པ་དང་མདོ་དོན་ཚིག་དོན་མེད་པ་ཟློས་སྐྱོན་མེད་པ་ཡན་ལག་60་ཚང་སྟེ་ཡོད་རེད། བྱས་ཙང་སྨྲ་བ་ངག་གི་དབང་ཕྱུག་བྱ་བ་སྨྲ་བ་ལ་ཤེས་པ་ལ་ངག་གི་དབང་ཕྱུག་སུ་འཇམ་པའི་དབྱངས་རེད། དབང་ཕྱུག་ངག་གི་དབང་ཕྱུག་འཇམ་པའི་དབྱངས་ཟེར་ཏེ་ང་འཇམ་པའི་དབྱངས་ཀྱི་གསུང་ལ་ང་ཁ་སང་ད། ངས་ང་འཇམ་པའི་དབྱངས་ཀྱི་གསུང་ལ་ང་ཚོ་ལ་ཡོད་པའི་གི་རྫུན་ཕྲ་མ་ཚིག་རྩུབ་ངག་གི་སྐྱོན་ཅི་ཡང་ཡོད་མ་རེད། འཇམ་པ་རེད་ལབ་རེད། བྱས་ཙང་དབྱངས་ཟེར་དུས་གང་འཇམ་པའི་ཡན་ལག་60། ཡན་ལག་60་འདི་འཇམ་པའི་དབྱངས་ཀྱི་བསྟོད་པ་ན་ཡོད་པ། ཡན་ལག་60་དབྱངས་ལྡན་སོགས་འཇམ་པའི་དབྱངས་ཀྱི་གསུང་གི་ཆ་ཤས་རེ་རེ་ལ་ཡང་སྙན་པ་དང་ཟློས་སྐྱོན་མེད་པ་དང་ཚིག་ཟློས་མེད་པ། ང་ཚོ་ཚིག་ཡོད་རེད། སྐད་ཆ་བཤད་པ་ཀ་རུ་ཀ་རུ་བསྐྱར་ཟློས་ཡོད་རེད། ཨ་ནི་ཨ་ནི་ཟེར་འགྲོ་དང་ཚིག་ཟློས་བསྐྱར་ཟློས་ཡོད་རེད། ཟློས་སྐྱོན་བཤད་ཀྱི་རེད། བསྐྱར་ལྡབ་བྱེད་ནི་དེ་འདྲ་ཡོད་མ་རེད་བ། བྱས་ཙང་ངག་གི་དབང་ཕྱུག་ཁ་སང་སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས་འཇམ་པའི་དབྱངས་ལ་ཕྱག་འཚལ་བ་ལ། ཚིག་རྐང་གཉིས་པ་དེ་དབྱངས་ཅན་དབྱངས་ཅན་ལྷ་མོ་ལ། དབྱངས་ཅན་ལྷ་མོ་ཟེར་དེ་རྒྱ་གར་གྱི་ས་ར་སྭ་ཏི་ཟེར་གྱི་འདུག་ང་ཚོ་རྒྱ་ནང་པ་སངས་རྒྱས་པའི་ནང་པས་ཡང་བསྟེན་གྱི་རེད། ཕྱི་རོལ་པ་ཡང་ཁ་ཧིན་དུ་དེ་ཡང་ཕལ་ཆེར་བསྟེན་གྱི་ཡོད་ས་རེད། དབྱངས་ཅན་མ་ཟེར་དབྱངས་ཅན་ལྷ་མོ། བྱས་ཙང་འདི་ནང་ལ་ཡང་དབྱངས་ཅན་མ་དེ་ག་རེ་ཟེར་ལ་ད་མདོར་བསྡུ་བ་ཡིན་ན་གོང་ས་ལྔ་པ་ཆེན་པོ་གི་འཇམ་པའི་དབྱངས་ལ་ག་རེ་བྱས་ནས་ཕྱག་འཚལ་ལ་བསྟན་བཅོས་རྩོམ་ཡག་ལ་ཤེས་རབ། ཤེས་རབ་ཟེར་ན་རིག་པ། རིག་པ་འཕེལ་བ་རིག་པ་འཕེལ་བའི་བཀྲ་ཤིས་གནང་རོགས་གནང་ར། ཟེར་མདོར་བསྡུ་ང་ཚོས་བསྟན་བཅོས་རྩོམ་ཡག་ལ་རིག་པ་དགོས་ཀྱི་ཡོད་རེད། བྱས་ཙང་མདོར་བསྡུ་བ་ཡིན་ན་འཇམ་པའི་དབྱངས་ཁྱེད་རང་གོང་ས་ལྔ་པ་ཆེན་པོ་ངའི་ལུགས་ལུང་བསླབ་བྱ་རྩོམ་ཡག་ལ་ཨོ་ག་ས་རིག་པ་འཕེལ་བའི་གི་བཀྲ་ཤིས་པ་གནང་རོགས་གནང་ཟེར་ལབ་རེད། གཉིས་པ་དེ་འཇམ་དབྱངས་ཅན་ལྷ་མོ། དབྱངས་ཅན་ལྷ་མོ་ཟེར་མཚན་དབྱངས་ཅན་མཚན་སྨོས་འདུག་ཨ། དབྱངས་ཅན་ལྷ་མོ་གཙུག་ལག་ཟེར་ན་སྤྱིར་བཏང་གཙུག་ལག་ལ་བཤད་རྒྱུ་མང་པོ་ཡོད་རེད། ཡིན་ན་སྐབས་སུ་བབ་པའི་འདི་ནང་ལ་གཙུག་ལག་དེ་སྙན་ངག་ལ་གོ་ཡ། སྙན་ངག་ས་ཉ་ཏ་ཉ་ན་སྙན་ངག་གང་སྙན་ངག་ལ་གོ་ཡ་རེད། སྙན་ངག་ག་ས་ནི་ད་ལྟ་འདི་གོང་ས་ལྔ་པ་ཆེན་པོ་གི་ལུགས་ཟུང་བསླབ་བྱ་དེ་སྙན་ངག་ཐོག་ནས་བརྩམས་ཡོད་རེད་བ། ཚིགས་བཅད་ཡིན་པ་གང་སྙན་ངག་ཐོག་ནས་བརྩམས་ཡོད་རེད། སྙན་ངག་མཁྲེགས་པོ་མེད་པ་སྙན་ངག་ལས་སླ་པོ་བརྩམས་ཡོད་གསུངས་ཡོད་རེད། བྱས་ཙང་འདི་ངག་གི་ག་ས་མོ། དབྱངས་ཅན་ལྷ་མོ་ཟེར། དབྱངས་ཅན་ལྷ་མོ་གཙུག་ལག་ཟེར་ན་སྐབས་སུ་བབ་པའི་སྙན་ངག་ལ་གོ་ཡ་ཅིག་དབྱངས་ཅན་ལྷ་མོ་ག་རེ་བྱས་ཟེར་ལ་དབྱངས་ཅན་ལྷ་མོ་ཟེར་ག་ཟེར། དབྱངས་ག་ཟེར། དབྱངས་ཅན་མ་ངག་གི་གཙུག་ལག་དབྱངས་ཅན་མ་དབྱངས་ཅན་མ་ངག་གི་གཙུག་ལག་དེ་ངག་གི་གཙུག་ལག་དབྱངས་ཅན་མ་ངག་གི་གཙུག་ལག་ཟེར་ན་ཕར་ག་འདི་ག་ཟེར་འདུག་གཙུག་ལག་ཟེར་ད་འདི་ལ་ཡིན་པ། དབྱངས་ཅན་མ་ག་ཟེར་ངག་གི་གཙུག་ལག་རེད་ཟེར། ངག་གཙུག་ལག་སྙན་ངག་གི་ཤེས་བྱ་ཐམས་ཅད་དབྱངས་ཅན་མ་བརྟེན་ནས་ང་ཚོས་ཤེས་ཐུབ་ཀྱི་ཡོད་རེད་ལབ་རེད། སྙན་ངག་གང་རྩོམ་ཡ་ཡིན་པ་དེ་དབྱངས་ཅན་མ་ལ་བརྟེན་ནས་དབྱངས་ཅན་མ་བསྟེན་པ་ཡིན་ན་དབྱངས་ཅན་མའི་བྱིན་རླབས་འཇུག་ནས་སྙན་ངག་ཡག་པོ་རྩོམ་ཐུབ་དགོས་ཟེར། འོ་དེ་དབྱངས་ཅན་མ་ངག་གི་གཙུག་ལག་དེ་ཟེར། ངག་གི་གཙུག་ལག་ཟེར་ན་ངག་གི་གཙུག་ལག་ཟེར་ན་འདི་སྐབས་སུ་བབ་པའི་སྙན་ངག་ལ་གོ་ཡ་རེད་བ། ངག་གི་གཙུག་ལག་གི་ངག་གི་རིག་པ་སྙན་ངག་གི་རིག་པ། ངག་གི་གཙུག་ལག་དེ་ཡོང་ན་སྙན་ངག་གི་རིག་པ། སྙན་ངག་གི་རིག་པ། སྙན་ངག་གི་རིག་པ་མཁས་པའི་འདོད་པ་བྱས་ཟིན། མཁས་པ་ལ་མཁས་པ་དེ་གོང་ས་ལྔ་པ་ཆེན་པོ་ཡིན་ན་ཕར་ལུགས་ཟུང་བསླབ་བྱ་དེ་སྙན་ངག་ག་བརྩམས་དགོས་ཀྱི་ཡོད་རེད་བ། དེ་ལྟ་བུ་སྙན་ངག་རྩོམ་ཡག་ལ། གོང་ས་ལྔ་པ་ཆེན་པོ་ཁོང་རང་གི་འདོད་པ་ནང་བཞིན་ཁོང་རང་གི་ཐུགས་འདོད་ཡོད་པ་ནང་བཞིན་སྤྲད་གནང་ཐུབ་མཁན་ནི་སུ་ལབ་པ་ན་ཚིམ་པར་བྱེད་མཁན་དེ་སུ་ལབ་པ་དབྱངས་ཅན་ལྷ་མོ་རེད། དེ་ལྟ་བུ་དབྱངས་ཅན་ལྷ་མོ་ལ་དབྱངས་ཅན་ལྷ་མོ་ཁྱེད་རང་ག་ས་སྙན་ངག་རྩོམ་ཡག་ལ་བཀྲ་ཤིས་པ་གནང་རོགས་གནང་ཟེར་ལབ་དོ། དབྱངས་ཅན་ལྷ་མོ་ཟེར་ན་དབྱངས་ཅན་ལྷ་མོ་ཡིན་པ། གཙུག་ལག་ཟེར་ན་སྐབས་སུ་བབ་པའི་གི་དབྱངས་ཅན་ལྷ་མོ་ཟེར་ན་མཚན་འདི་བྱས། རང་གཙུག་ལག་ཟེར་ན་སྙན་ངག་དབྱངས་ཅན་ལྷ་མོ་ཁྱེད་རང་གོང་ས་ལྔ་པ་ཆེན་པོ་ངས་སྙན་ངག་རྩོམ་ཡག་ལ། གཙུག་ལག་དེ་སྙན་ངག་ལ་གོ། བཙན་ངག་སྙན་ངག་གི་ཐོག་ནས། སྙན་ངག་གི་ཐོག་ནས་རྩོམ་ཡག་གི་སྙན་ངག་ཐོག་ལུགས་ཟུང་བསླབ་བྱ་རྩོམ་ཡག་ལ། སྙན་ངག་གི་ཐོག་ནས་ལུགས་ཟུང་བསླབ་བྱ་རྩོམ་ཡག་ལ། སྙན་ངག་གི་ཐོག་ནས་ལུགས་ཟུང་བསླབ་བྱ་རྩོམ་ཡག་ལ། འདོད་པ་འཇོ་བ་ཟེར་ན་མཁས་པའི་འདོད་པ། མཁས་པ་དེ་ཚོ་གི་འདོད་པ་གང་ཡོད་པ། མཁས་པ་དང་འདོད་པ་ཚིམ་པ། མཁས་པ་དེ་ཚོ་འདོད་པ་ཡོད་པ་འདོད་པ་འདོད་པ་ནང་བཞིན་ཚིམ་པ་བྱེད་པ་ནང་བཞིན་བྱས་ཙང་གོང་ས་ལྔ་པ་ཆེན་པོ་ང་རང་ལ་ཡང་ང་ལ་ཡང་གོང་ས་ཆེན་པོ་བདག་ལ་ཡང་བྱས་ཙང་སྙན་ངག་རྩོམ་ཡག་གི་ སྙན་ངག་རྩོམ་པའི་གི་བཀྲ་ཤིས་པ་གནང་རོགས་གནང་ཟེར། ཧ་མ་གོ་མི་འདུག་དབྱངས་ཅན་ལྷ་མོ་དེ་མཚན་བྱས། ངག་གི་དབྱངས་ཅན་ལྷ་མོ་ངག་གི་གཙུག་ལག་ཟེར་ནི་ད་གཙུག་ལག་སྙན་ངག་དེ་འདི་ངག་ནས་ཐོན་གི་ཡོད་རེད་བ། བྱས་ཙང་ངག་ཐོན་གི་ཡོད་རེད། བྱས་ཙང་ངག་གི་གཙུག་ལག་ཟེར་ནི་འདི་སྙན་ངག་བྱས། མདོར་བསྡུ་བ་ན་དབྱངས་ཅན་ལྷ་མོ་ཁྱེད་རང་གཙུག་ལག་ཟེར་ན་སྙན་ངག་ལ་སྙན་ངག་རྩོམ་ཡག་ལ་མཆོག་ཏུ་གྱུར་པ་ཡིན། སྙན་ངག་རྩོམ་ཡག་ལ་ད་རིག་པ་གནང་གི་ད་རིག་པ་གནང་ཟེར་འདུག་སྙན་ངག་རྩོམ་ཡག་ལ་རིག་པ་གནང་གི་སྙན་ངག་རྩོམ་ཡག་ལ་དཔེ་མི་སྲིད་ཀྱི་ང་ཚོ་རོགས་སྐྱོར་གནང་གི་དབྱངས་ཅན་ལྷ་མོ་ཁྱེད་རང་གིས་ག་ས་མཁས་པ་དེ་ཚོ་ལ་འདོད་པ་མཁས་པ་རྣམས་ལ་འདོད་པ་གང་མཁས་པའི་འདོད་པ་གང་ཡོད་པ་ནང་བཞིན་འདོད་པ་འཇོ་བ་ཟེར་འདོད་པ་ཚིམ་པ་ནང་བཞིན་བདག་གོང་ས་ལྔ་པ་ཆེན་པོ་ང་ལ་ཡང་བདག་ལ་ཡང་གཙུག་ལག་ག་ས་འདི་སྙན་ངག་རྩོམ་ཡག་ལ་བཀྲ་ཤིས་པ་གནང་རོགས་གནང་ཟེར་ལབ། དབྱངས་ཅན་ལྷ་མོ་གཙུག་ལག་འདོད་འཇོའི་དཔལ། ད་དེ་ཤུགས་འདི་ལ་དཔལ་ལྡན་ཚངས་པ་སྡེ་བཞིའི་བང་མཛོད་འཛིན། དཔལ་ལྡན་ཟེར་དུས་སྒང་ལ་འདི་ཟེར་བ་རེད། དཔལ་ལྡན་ཟེར་བའི་སྐབས་ལ་ཡོན་ཏན་ཐམས་ཅད་ཚང་བསྡད་མཁན་ཅིག་ལ་དཔལ་ལྡན་ཟེར་བ་རེད། དཔལ་ལྡན་སྡེ་བཞི། ཡོན་ཏན་ཐམས་ཅད་ཚང་བསྡད་མཁན་ཅིག་ལ་དཔལ་ལྡན་ཟེར་བ་རེད། ཡོན་ཏན་ཡོངས་སུ་རྫོགས་པ་ཚང་བསྡད་མཁན་ཅིག་ལ་དཔལ་ལྡན་ཟེར་བ་རེད། ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ལྡན་པའི་དཔལ་ལྡན་ཟེར་ན་ཕུན་སུམ་ཚོགས་པ་ཐམས་ཅད་ཚང་བསྡད་མཁན་དེ་ལ་དཔལ་ལྡན་ཟེར་བ་རེད། ཕུན་སུམ་ཚོགས་པའི་དཔལ་ཐམས་ཅད་ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ཚང་བའི་ཚངས་པའི་སྡེ་བཞི། ཚངས་པའི་སྡེ་བཞི་ད་འདི་བྲིས་ཡ་ངེས་པར་དུ། ཕུན་སུམ་ཚོགས་པའི་ཁྱེད་རང་ཚོ་བྲིས་མཁན་ཡོད་ན་ཕ་ཞབས་ཀྱུ་ཕུ་ན་ཕུན་ས་ཞབས་སུ་མ་སུམ། ཕུན་སུམ་ཚ་ན་ཚོགས་ག་ས་ཚོགས་པ་གི་གུ་ཕུན་སུམ་ཚོགས་པའི་དཔལ་དོ་དཔལ་ལ་དཔལ། ཡ་ན་རོ་ཡོ་ང་ཡོངས། ཡ་ན་རོ་ཡོ་ང་ས་ཡོངས་ས་ཞབས་ཀྱུ་ཡོངས་སུ་ལྡན་པས་ཡོངས་སུ་ལྡན་པས། ཚིག་རྐང་གསུམ་པ་དེ་འགྲེལ་བར་གདའ། ཚིག་རྐང་དང་པོ་དེ་ཁ་སང་ལ་ཡིན་པ་ཕ་གི་ན་ཤེས་བྱ་ཐམས་ཅད་སྨྲ་བ་ལ། ངག་གི་དབང་ཕྱུག་ཡོངས་སུ་འབྱོར་བའང་ཡོངས་སུ་ཕྱུག་པ་ཡོངས་སུ་འཇུག་པའང་ཕྱུག་པ་འཇམ་པའི་དབྱངས་ལ་ཕྱག་འཚལ། དབྱངས་ཅན་ལྷ་མོ། ག་ས་དབྱངས་ཅན་ལྷ་མོ་ཟེར་མཚན་དེ་བྱས། གཙུག་ལག་ཟེར་ན་སྙན་ངག་བྱས། དབྱངས་ཅན་ལྷ་མོ། དབྱངས་ཅན་ལྷ་མོ་བ་སྙན་ངག་རྩོམ་ཡག་ལ་སྙན་ངག་རྩོམ་ཡག་ལ། ག་ས་འདི། སྙན་ངག་གི་རིག་པ་སྙན་ངག་གི་རིག་པ། སྙན་ངག་གི་རིག་པ་སྙན་ངག་རྩོམ་པའི་རིག་པ་དགུ་ཡོད་དེ་མཁས་པའི་འདོད་པ་ནང་བཞིན་འབྱོར་བ་ཟེར་ན་ཚིམ་པར་འབྱོར་བའམ་ཚིམ་པ། ག་ས་ཚིམ་པར་བྱེད་མཁན་དཔལ་ལྡན་ལྷ་མོ་ལ་གོང་ས་ལྔ་པ་ཆེན་པོ་གི་ཆ། གསུམ་པ་དེ་ག་ས་ཕུན་ཚོགས། ཕུན་སུམ་ཚོགས་པ་སྡེ་བཞི་ཕུན་ཚོགས་གསུམ་པའི་སྡེ་བཞི་བང་མཛོད་འཛིན་ཕུན་སུམ་ཚོགས་པའི། ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ལྡན་པས་དོ། ཕུན་སུམ་ཚོགས་པའི་ཕ་ཡུལ་ཕུ་ན་ཕུན་ཚིག་རྐང་གསུམ་པ་དེ་འགྲེལ་བར་གདའ། ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ལྡན་པའི་ཚངས་པའི་སྡེ་བཞི། ཚངས་པའི་སྡེ་བཞི་བྲིས་ཨ། ད་དེ་གལ་ཆེ་ཤོས་རེད། ཚངས་པའི་སྡེ་བཞི། ཚ་ང་ས་ཚངས་པ་གི་གུ་ཚངས་པའི་ས་ད་ད་ད་འགྲེང་བུ་དེ་བོ་ཞ་གི་གུ་ཞི་སྡེ་བཞི། འདོད་པ་དང་ནོར། འདོད་པ་དང་ནོར། འའོ་ད་ན་རོ་འདོད་ད་འདོད་པ་དང་ང་དང་ན་ན་རོ་ནོ་ར་ནོར། འདོད་པ་དང་ནོར། གཉིས་བྱས་ཨ། ཆ་ན་རོ་ཆོ་ས་ཆོས་ད་ང་དང་ཆོས་དང་ཐར་པ་ཕུན་ཚོགས་སྡེ་བཞི་འོ་དེ་རེད། དཔེར་ན་ང་ཚོ་ཕ་གི་ནང་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ནང་ལ་ཕུན་ཚོགས་སྡེ་བཞི་མངའ་ཐང་རྒྱས་ས་སྡེ་བཞི་ཕུན་ཚོགས་སྡེ་བཞི་འདི་རེད་དེ། ཕུན་ཚོགས་སྡེ་བཞི་ག་རེ་ཟེར་ལབ་པ་ཡིན་ན་འདོད་པ་དང་ནོར། ཆོས་དང་ཐར་པ་ཕུན་ཚོགས་སྡེ་བཞི་བྲིས་ཙང་འདི་བྲིས་ཡ་ད། བྱས་ཙང་ཚེ་འདི་ལ་ང་སྐོར་སུ་ལ་ཡིན་ན། ང་ཚོ་འདོད་དོན་ཐམས་ཅད་འགྲུབ་ཡ་ཆེད་དུ་རྒྱུ་དགོས་ཀྱི་ཡོད་ར། ནོར་དགོས་ཀྱི་ཡོད་ར། འདོད་པ་ཐམས་ཅད་འགྲུབ་ཡ་ཚེ་འདི་ལ་ཆ་བཞག་པ་ཡིན་ན་འདོད་པ་ཐམས་ཅད་འགྲུབ་ཡ་གི་ཆེད་དུ་ག་རེ་དགོས་ཀྱི་ཟེར་ལབ་པ་ཡིན་ན་འདོད་པ་ཐམས་ཅད་ནོར་དགོས་ཀྱི་ཡོད་རེད། ཚེ་ཕྱི་མ་ལ་ཆོས་ཚེ་ཕྱི་མ་ཕན་ཆད་ལ་ཆོས་འགྲུབ་ཡ་གི་ཆེད་ག་ས་ཐར་པ་འགྲུབ་ཡ་གི་ཆེད་དུ་ཐར་པ་འགྲུབ་ཡ་གི་ཆེད་དུ་ག་རེ་ཟེར་ལབ་ན་ཆོས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་འདོད་པ་ཡོད་ག་ས་ཚེ་འདིའི་གི་འདོད་པ་ཐམས་ཅད་འགྲུབ་ཡ་གི་ཆེད་ནོར་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ཐར་པ་ཐོབ་ཡ་གི་ཆེད་དུ་ཆོས་དགོས་ཀྱི་ཡོད་རེད། བྱས་ཙང་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆ་འདུག་ཨ། ཚེ་འདི་ལ་ག་རེ་ཟེར་ན་འདོད་པ་དང་རང་གི་འདོད་དོན་འགྲུབ་ཡ་ཆེད་ནོར་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ཐར་པ་ཐོབ་ཡ་གི་ཆེད་དུ་ཆོས་དགོས་ཀྱི་ཡོད་རེད། འོ་དེ་ལ་ཚངས་པའི་སྡེ་བཞི་ལབ་རེད། ཕུན་སུམ་ཚོགས་པའི་སྡེ་བཞི་ཡོངས་སུ་ག་ས་ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ལྡན་པའི་ཚངས་པའི་སྡེ་བཞི་སྟེ། ཚངས་པའི་འདོད་པ་དང་ནོར། ཆོས་དང་ཐར་པ་ཟེར། ཕུན་སུམ་ཚོགས་པའི་བྲིས་ཡོད་ན་ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ལྡན་པའི་ཚངས་པའི་སྡེ་བཞི། ཚངས་པའི་སྡེ་བཞི་སྟེ་བོ་ཞ་གི་གུ་ཞི་ས་ད་ད་ད་སྡེ་བཞི་སྟེ་འདོད་པ་དང་ནོར་ཆོས་དང་ཐར་འདི་རྒྱ་ཡིན་ད། འདོད་པ་ཟེར་ན་སོ་སོ་འདོད་པ་གང་ཡོད་པ་འགྲུབ་ཡ་ཆེད་དུ་ནོར་དགོས་ཡོད་རོ། དཔེར་ན་ང་ཚོ་དཔེ་ཤ་ལ་ཀུན་དགའ་དོན་གྲུབ་ཟེར་གྱི་འདུག་ག་ཡི་མིང་ཐག་དང་ཀུན་དགའ་དོན་ཟེར་ན་ཀུན་ག་ས་མཚམས་རེ་དགའ་བོ་ཡོད་མཁན་འདོད་པའི་ཀུན་དགའ་མཚམས་དཔེ་ཤ་མེད་མཁན་སུ་ཡོད་མ་རེད་བ། དོན་འགྲུབ་མཁན་ཟེར་བའི་མིང་ཡང་བཏགས་འདུག་བ། བྱས་ཙང་འདི་ནང་ལ་འདོད་པ་ཐམས་ཅད་འགྲུབ་ཡག་གི་ཆེད་དུ་ནོར་དགོས་ཡོད་རེད་བ། ཐར་པ་འཁོར་བ་འདི་ལ་ཐར་ཡག་གི་ཆེད་དུ་ཆོས་བྱེད་དགོས་ཡོད། བྱས་ཙང་དེ་ཚེ་འདི་ལ་བརྟེན་ནས་འདོད་པ་དང་ནོར་བྱས། སྐྱེ་བ་ཕྱི་མ་ལ་བརྟེན་ནས་ཆོས་དང་ཐར་པ། འོ་དེ་འདོད་ཕུན་ཚོགས་སྡེ་བཞི། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་ལ་ཕུན་ཚོགས་སྡེ་བཞི་མངའ་ཐང་རྒྱས་ཟེར། འོ་དེ་རེད། ཕུན་ཚོགས་སྡེ་ཚངས་པའི་སྡེ་བཞི་ཟེར་རེད། ཚངས་པའི་སྡེ་བཞི་ཡང་ཟེར་གྱི་རེད། ཕུན་ཚོགས་སྡེ་བཞི་ཡང་ཟེར་གཅིག་པ་གཅིག་རྐྱང་རེད། ཚངས་པའི་སྡེ་བཞི་ཡང་ན་ཕུན་ཚོགས་སྡེ་བཞི་ཟེར་ལབ་རེད། བྱས་ཙང་ད་འདི་ནང་ལ། དཔལ་ལྡན་ཚངས་པ། དཔལ་ལྡན་ཚངས་པས་བདེ་གཤེགས་བང་མཛོད་ཟེར་དོ། དཔལ་ལྡན་ཚངས་པའི་གི། དཔལ་ལྡན་ག་ས་དཔལ་ཡོངས་སུ་ཚངས་པའི་ཚངས་པས་བདེ་གཤེགས་ཏེ་སོང་། དཔལ་ལྡན་ཟེར་འདི་ཡིན་པ། ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ཚངས་པའི་ཚངས་པས་བདེ་གཤེགས་ཏེ། ཚངས་པས་བདེ་གཤེགས་ཆོས་དང་འདོད་པ་དང་ནོར་ཆོས་དང་ཐར་པའོ། དཔལ་ལྡན་ཚངས་པ་བདེ་གཤེགས་བང་མཛོད་འཛིན། དེ་ལྟ་བུ་བདེ་གཤེགས་ཀྱི་བང་མཛོད་འཛིན་མཁན་དེ་སུ་སུ་ལབ་པ་ཡིན་ན། བང་མཛོད་འཛིན་བང་མཛོད་ཡོད་མཁན་དེ། དེ་བཞིན་བདེ་གཤེགས་ཀྱི་བང་མཛོད་ཡོད་མཁན་དེ་འཛིན་མཁན་སུ་ན་འཛིན་པའི་མངའ་བདག་རྣམས་ཀྱི་ཤེས་པ་ཚོ་བྱས་ཙང་། ཕུན་ཚོགས་དེ་ག་ས་འདི། ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ཚངས་པའི་གི་ཕུན་ཚོགས་བདེ་གཤེགས། ཕུན་ཚོགས་བདེ་གཤེགས་ཀྱི་བང་མཛོད་འཛིན་མཁན་སུ་སུ་ལབ་པ་ཡིན་ན། ད་ཚིག་རྐང་ཐ་མ་དེ་འཛིན་མའི་མངའ་བདག་རྣམས་ཀྱི་ཤེས་པ་ཚོ། འཛིན་མའི་མངའ་བདག་ཟེར་ན་ས། འཛིན་མ་ཟེར་ན་ས་གཞི་རེད། ས་གཞི། འའོ་ཛ་གི་གུ་འཛི་ན་འཛིན་མའི་ཟེར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་བརྒྱབ་པ་རེད། འཛིན་མ་ཟེར་ན་ས་གཞི་རེད། འཛིན་མ་ཟེར་ན་ས་གཞི་རེད། ས་གཞི་ས་ཆ། འཛིན་མའི་མངའ་བདག་རྣམས་ཀྱི་ཤེས་པ་ཚོ། འཛིན་མའི་མངའ་བདག་ཟེར་ན་ས་ཆ་འདིའི་སྒང་ལ་ཡོད་མཁན་གྱི་འཛིན་མའི་མངའ་བདག་ས་ཡི་བདག་པོ་ཆོས་ཀྱི་རྒྱལ་པོ་རྣམས་ཀྱི། ཆོས་ཀྱི་རྒྱལ་པོ་རྣམས་ཀྱི་ཤེས་པ་ཚོ་བཀྲ་ཤིས་པ་གནང་རོགས་གནང་ཟེར་བ་རེད། ད་ཧ་འདི་བསྐྱར་དུ་ཅིག་ལབ་གི་ཡིན། ད་ཚིག་རྐང་ཐང་འཇམ་པའི་དབྱངས་ལ་ངག་གི་དབང་ཕྱུག་ག་ས་གསུང་། ཤེས་བྱ་ཐམས་ཅད་སྨྲ་བ་ལ་དབང་ཕྱུག་དབང་གི་ཡུལ་ག་ས་སྨྲ་བ་ལ་དབང་བསྒྱུར་ཐུབ་མཁན། འཇམ་དཔལ་གསུང་དབྱངས་ཡན་ལག་དྲུག་ཅུ་ག་ས་ངག་གི་ཉེས་པའི་རྩུབ་རེག་དང་ངག་གི་སྐྱོན་ཐམས་ཅད་དང་བྲལ་ཞིང་གསུང་དབྱངས་ཡན་ལག་དྲུག་ཅུ་འཇམ་པའི་དབྱངས་དང་གཅིག་བྱས། དབྱངས་ཅན་ལྷ་མོ་མཚན་ཕུལ། དབྱངས་ཅན་ལྷ་མོ་གཙུག་ལག་ཟེར་དུས་སྒང་ལ་འདི་ནང་ལ་སྙན་ངག་བྱས། དབྱངས་ཅན་ལྷ་མོ་ག་རེ་གནང་ཟེར་ལབ་ཡིན་ན། མཁས་དབང་དེ་ཚོ་ལ་སྙན་ངག་རྩོམ་ཡག་ལ། སྙན་ངག་རྩོམ་ཡག་ལ་རིག་པ་དགོས་ཡོད། རིག་པ་དེ་འདོད་པ་ནང་བཞིན་བསྐང་ཐུབ་ཀྱི་ཡོད་རེད། སོ་དབྱངས་ཅན་ལྷ་མོར་བྱས། གསུམ་པ་དེ་དཔལ་ལྡན་ཚངས་པ། དཔལ་ཕུན་སུམ་ག་འདོད་དུ་བ་ག་སེ། ཕུན་སུམ་ཚོགས་པའི་དཔལ་ཡོངས་སུ། ཕུན་སུམ་ཚོགས་པའི་དཔལ་ཡོངས་སུ་ཚངས་པའི། ཚངས་པས་བདེ་གཤེགས་ཏེ། འདོད་པ་དང་ཆོས། འདོད་པ་དང་ཆོས། འདོད་པ་དང་ནོར་དགོངས། འདོད་པ་དང་ནོར་བཅས་ཆོས་དང་ཐར་པའོ། ཕུན་ཚོགས་བདེ་གཤེགས། བདེ་གཤེགས་བང་མཛོད་འཛིན་མཁན། བང་མཛོད་ཡོད་མཁན་དེ་སུ་ལ། འཛིན་མའི་མངའ་བདག་ས་གཞིའི་མངའ་བདག་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོ་ཤེས་པ་ཚོ་ར་ན། འོ་འདི་ན་འདི་ལ་ག་སུ་ལ་ཡིན་ན། འདི་ལུགས་ཟུང་བསླབ་བྱ་གི་མཆོད་བརྗོད་དེ་ཚར་བ་རེད། བོ་ར་བོ་མོ་ཆ་ན་རོ་ཆོ་ད་མཆོད། བོ་ར་ཇ་བཏགས་སྦྱ་ན་རོ་སྦྱོ་ད་མཆོད་བརྗོད་དེ་ཚར་བ་རེད་ད། ཁ་སང་འདི། འདི་ནང་ལ་ག་རེ་གི་ལུགས་ཟུང་བསླབ་བྱ་ནང་ལ། ལུགས་ཟུང་བསླབ་བྱ་གི་མཆོད་བརྗོད་ཀྱི་ཤོ་ལོ་ཀ་དེ་ག་རེ་ཟེར་ན་འདི་ལ་ཡ་ད། སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། དབྱངས་ཅན་ལྷ་མོ་གཙུག་ལག་འདུལ་མཛད་པའི། དཔལ་ལྡན་ཚངས་པ་བདེ་གཤེགས་བང་མཛོད། འཛིན་མའི་མངའ་བདག་རྣམས་ཤེས་པ་སྩོལ་ཟེར་བ་དེ། ག་ས། ལུགས་ཟུང་བསླབ་བྱ་གི་མཆོད་བརྗོད་དེ་རེད། ད་དེ་ཤུགས་དེ་ལ་ག་རེ་ཟེར་ལབ་པ་ཡིན་གཉིས་པ་དེ། ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་སྒྲ། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། རྣམ་དཔྱོད་ལང་ཚོས་བརྒྱན་པའི་ཤེས་ལྡན་རྣམས། འཇེབས་ཀྱང་ཕལ་ཆེར་ཐོས་འཛིན་ཚེར་མ་ཉལ། ད་ག་རེ་གསུང་དགོས་རེད། ད་འདི་ནང་ལ་ཆོས་དང་སྲིད་ཀྱི་བསླབ་བྱ་ཡོད་རེད། ལུགས་ཟུང་བསླབ་བྱ་ནང་ལུགས་ཟུང་ཟེར། ལུགས་ཟེར་ན་འདི་ཆོས་དང་སྲིད་གཉིས་ཡོད་པ། ཆོས་དང་ཆོས་སྲིད་གཉིས་ཀྱི་བསླབ་བྱ་ཡིན་པ་ལུགས་ཟུང་བསླབ་བྱ་ཡིན་པ། ཆོས་དང་འཇིག་རྟེན་གཉིས་ཀྱི་བསླབ་བྱ་ལུགས་ཟུང་ལ་ཁ་སང་བསླབ་ཚར་ཡིན་པ། སྤྱིར་འདི་ནང་ལ་ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་སྒྲ་ཟེར་ལབ་དང་། ཆོས་དང་སྲིད་ཀྱི་དཔེ་མེད་ཀྱི་ཚིག་དཔེ་མི་སྲིད་ཀྱི་དོན་ཆེན་པོ་དང་ཚིག་རྒྱ་ཆེན་པོ་དེ་ཚོ་ལ། ཆོས་དང་སྲིད་ཀྱི་ཚིག་དོན་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་ཚོ་ལབ་རེད། ཆོས་དང་སྲིད་ཀྱི། ཆོས་དང་འཇིག་རྟེན་གྱི་བསླབ་བྱ། ཆོས་དང་སྲིད་ཀྱི། ཆོས་དང་སྲིད་ཀྱི་ཚིག་གི་དོན་ཟབ་པ་དང་རྒྱ་ཆེ་བ་དེ་ཚོ་ལ། ཆོས་དང་སྲིད་ཀྱི་ཚིག་གི་དོན་རྒྱ་ཆེ་བ་དང་གཏིང་ཟབ་པ་དེ་ཚོ་ལབ་རེད། ཆོས་དང་སྲིད་ཀྱི་དོན་རྒྱ་ཆེ་བ་དང་གཏིང་ཟབ་པ་དེ་ཚོ། ཆོས་དང་སྲིད་ཀྱི། ཆོས་དང་སྲིད་ཀྱི་ད་ཁྱང་ཆེན་རྒྱག་ཡོད་རྒྱུ་ཨ། ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་སྒྲ། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན་ཟེར། ཆོས་དང་སྲིད་ཀྱི་དོན་ཟབ་པོ་དེ་ཚོ། དོན་རྒྱ་ཆེ་པོ་དེ་ཚོ་གལ་ཏེ་ངས་སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ལབ་རེད། སྙན་ངག་ཐོག་འདྲ། སྙན་ངག་ཟེར་ན་སྙན་ངག་རྒྱབ་ན་ང་ཚོ་གོ་རྒྱུ་མེད་ཚུལ་གོ་མ་གོ། སྙན་ངག་ལྐུགས་པའི་ལོ་རྒན་ཡིན་ཟེར་ལབ་རེད། སྙན་ངག་མ་ཤེས་མཁན་ཅིག་ལ་སྙན་ངག་རྒྱབ་བཞག་ན་ཅིག་ཤེས་ཀྱི་མ་རེད་བ། དཔེར་ན་ཅིག་ཁ་ཁ་སྔོན་ཆད་མ་ཤེས་ཅིག་ལ་ནམ་མཁའ་ལ་བསིལ་ཟེར་ཅན་འདུག་ཟེར་ལབ་པ་ནི་བསིལ་ཟེར་ཅན་གྱི་དོན་དག་མ་ཤེས་ན་ཁོ་ལྐུགས་པ་ཆགས། འོ་དེ་ནང་བཞིན་བྱས་ཙང་འདི་ནང་ལ། གོང་ས་ལྔ་པ་ཆེན་པོས་ངས་ཆོས་དང་སྲིད་ཀྱི་དོན་དག་རྒྱ་ཆེ་བ་དང་གཏིང་ཟབ་པ་དེ་ཚོ། བརླིང་ཟབ། ཟབ་བརླིང་ཟེར་ན་རྒྱ་ཆེ་བ་གཏིང་ཟབ་པ་དེ་ཚོ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན། སྙན་ངག་དེ་པི་ཝང་། སྙན་ངག་དེ་པི་ཝང་གི་གཟུགས་སུ་བཀོད་པ་རེད། སྙན་ངག་དེ་པི་ཝང་ལ་པི་ཝང་ནང་བཞིན་བཟོས་ཤིག་རེད། སྙན་པོ་ཡོད་ར། པི་ཝང་ཟེར་ན་པི་ཝང་གླིང་བུ་འདུག་པི་ཝང་གླིང་། པི་ཝང་དང་གླིང་བུ་དེ་རོལ་ཆའི་རིགས་ཅིག་རེད་ཨང་། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན་ཟེར། གླུ་བླངས་ན་བཤད་ན་ལབ་ར། འདི་ནང་ལ་བྱས་ཙང་གལ་སྲིད་ཆོས་དང་སྲིད་ཀྱི་ཚིག་དོན་རྒྱ་ཆེ་བ་དེ་ཚོ་ངས་སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ལ། སྙན་ངག་གླུ་བླངས་ན་བཤད་ན། གླུ་བླངས་པ་ཟེར་གླུ་ལེན་པ། གླུ་བླངས་པ་དང་གླུ་ལེན་པ་འདི་ནང་ལ་སྙན་ངག་རྒྱག་བཤད། གླུ་བླངས་ན་ཟེར་གླུ་བཤད་ན་ལབ་དང་། ཆོས་དང་སྲིད་ཀྱི་ཚིག་གི་དོན་དག་རྒྱ་ཆེ་བ་གཏིང་ཟབ་པ་དེ་ཚོ་གལ་ཏེ་ངས་སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ལབ་རེད། ཆོས་དང་སྲིད་ཀྱི་ཚིག་དོན་རྒྱ་ཆེ་བ་དང་གཏིང་ཟབ་པ་དེ་ཚོ་བཙལ་ན་འགྲིག་ཡ་ཡོད་ན། ཆོས་དང་སྲིད་ཀྱི། ཆོས་དང་སྲིད་ཀྱི་དོན་དུ་ག་ས། ཆོས་དང་སྲིད་ཀྱི་ཚིག་དོན་རྒྱ་ཆེ་བ་དང་གཏིང་ཟབ་པ་དེ་ཚོ་གལ་ཏེ་གོང་ས་ལྔ་པ་ཆེན་པོ་ངས་སྙན་ངག་གི་ཐོག་ནས། སྙན་ངག་པི་ཝང་ཟེར་ན་སྙན་ངག་དེ་པི་ཝང་གཟུགས་སུ་བཀོད་ཤེས་རེད་བ། པི་ཝང་ནང་བཞིན་བཟོ་ཤེས་རེད་བ། སྙན་ངག་ཐོག་ནས་བཤད་པ་ཡིན་ན་ལབ་རེད། གླུ་བླངས་ན་ཟེར་སྙན་ངག་ཐོག་ནས་བཤད། གླུ་བླངས་ན་ཟེར་བཤད་པ་ཡིན་ན་ལབ་རེད། ད་ག་རེ་ཡོང་གི་རེད། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་ན་ཟེར། རྣམ་དཔྱོད་ཤེས་བྱ་ཡོན་ཏན་ཡོད་མཁན། རྣམ་དཔྱོད་ལང་ཚོ་ལྡན་པ་ཟེར་ཤེས་བྱ་ཡོན་ཏན་ཡོད་མཁན། རྣམ་དཔྱོད་ལང་ཚོ་ལྡན་པའི་ལང་ཚོ་རྒྱས་པའི་ཤེས་ལྡན་ན་ཟེར། ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་རྣ་ལ་ཟེར་ར་ན་བཏགས་རྣ་ར་རྣར་བྲིས་འདུག་ཨ། ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་གི་ཨམ་ཅོག་ལ་སྙན་འཇེབས་ཀྱང་ཟེར་ཡར་བཅད་དགོས་འདི། ཚིག་རྐང་གསུམ་པའི་ཚིག་དེ་ཡར་ཁྱེར་ཡོང་། འཇེབས་པ་ཟེར་ན་སྙན་པ་རེད། འཇེབས་པ་འཇེབས་པ། འའོ་ཇ་འགྲེང་བུ་འཇེ་བ་ཟེར་འཇེབས་ཟེར། དཔེར་ན་སྙན་པོ་ཡོད་པ་གང་ཞིག་ལ་སེམས་ཤོར་འགྲོ་ཡ་ཅིག་ལ་འཇེབས་པ་ལབ་རེད། སྙན་པ་དང་འཇེབས་པ་ལ་དོན་དག་གཉིས་ཡོད་རེད། སྙན་པ་ཟེར་ན་ཨམ་ཅོག་ལ་སྙན་པོ་གོ་བ། འཇེབས་པ་ཟེར་ན་སྙན་པོ་ཡོད་པ་གང་ཞིག་ལ་སེམས་ཤོར་འགྲོ་ཡ་ཅིག་འོ་དེ་ལ་སྙན་འཇེབས་ཟེར་ལབ་རེད། བྱས་འདི་ན་རྣམ་དཔྱོད་ལ། གལ་ཏེ་ངས་ཆོས་དང་སྲིད་ཀྱི་བསླབ་བྱ་རྒྱ་ཆེ་བ་གཏིང་ཟབ་པ་དེ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན། ག་ཟེར་རྣམ་དཔྱོད་ལ་ཤེས་བྱ་ཡོན་ཏན་ཡོད་མཁན། རྣམ་དཔྱོད་ལང་ཚོ་རྒྱས་པ་ཟེར་ཤེས་བྱ་ཡོན་ཏན་ཡོད་མཁན། ཤེས་ལྡན་ན་ཟེར་ན་ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་གི་ཨམ་ཅོག་ལ་ར་ན་བཏགས་རྣ་རྣ་ལ་འཇེབས་ཀྱང་ཟེར་སྙན་པོ་ཚོར་གི་རེད་དེ་ལབ་རེད། འཇེབས་ཀྱང་ཟེར་སྙན་པོ་ཚོར་གི་རེད་དེ། ཕལ་ཆེར་ཐོས་འཛིན་ཚེར་མ་ཉིད། ཕལ་ཆེར་མང་ཆེ་བ། ཕལ་ཆེ་བ་མང་ཆེ་བ། ཐོས་འཛིན་ཟེར་ན་ཨམ་ཅོག་རེད། ཐ་ན་རོ་ཐོ་ས་ཐོས་དང་ར་ན་བཏགས་རྣ། མོ་ཆ་ན་རོ་ཆོ་འདྲ་ཆོས་དོན་དག་གཅིག་རེད། ད་ཚིག་དོན་དག་མཉམ་དུ་བཤད་ཡོད་ད། ཐ་ན་རོ་ཐོ་ས་ཐོས། འའོ་ཛ་གུ་འཛི་ན་ཚོས་ཟེར། ར་ན་བཏགས་རྣ། མོ་ཆ་ན་རོ་ཆོ་ག་ཆོག་གང་ལྟར་གཅིག་ཐོན་སོང་། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་ན། ར་ན་བཏགས་རྣ་ར་རྣར་དོ་དེ་ནང་བཞིན། ཐོས་འཛིན་ཐ་ན་རོ་ཐོ་ས་ཐོས། འའོ་ཛ་གུ་འཛི་ན་འཛིན། ཐོས་འཛིན་ཟེར་ཡ་དེ་ག་ཟེར་ལབ་པ་ཡིན་ན་ཨམ་ཅོག་རེད། ད་གལ་སྲིད་ངེད་ཀྱི་ཆོས་དང་སྲིད་ཀྱི་བསླབ་བྱ་དེ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན། ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་ལ་ཨམ་ཅོག་ལ་སྙན་པོ་ཚོར་གི་རེད་དེ། འཇེབས་ཀྱང་ཕལ་ཆེར་མང་ཆེ་བ་ཤེས་བྱ་ཡོན་ཏན་མེད་མཁན་མང་ཆེ་བ་ཐོས་འཛིན་ཟེར་ན་ཨམ་ཅོག་ལ་ཚེར་མ་ཟུག་པ་ནང་བཞིན་སྙན་པོ་ཚོར་གི་མ་རེད། ཚེར་མ་ཟུག་པ་སྙན་པོ་མི་ཚོར་བ་གང་ཞིག་ལ་མལ་ཟེར་དུས་གང་རེད། ཚེར་མར་ཉལ་ཟེར་དུས་ཨམ་ཅོག་ལ་སྙན་པོ་མི་ཨམ་ཅོག་ག་ཟེར་འདི། འཇེབས་ཀྱང་ཕལ་ཆེར་ཐོས་འཛིན་ཨམ་ཅོག་ལ་སྙན་པོ་མི་ཚོར་བ་གང་ཞིག་ལ་སེམས་ནང་ལ་ཡང་སྐྱིད་པོ་ཚོར་གི་མ་རེད་ལ། ཚེར་མར་ཉལ་ཟེར་ན་ཚེར་མ་ཟེར་ན་གོ་རོ། ང་ཚོ་ཚེར་མ་ཟེར་ན་དཔེར་ན་འདི་ནང་ལ་མེ་ཏོག་ཁ་ཤས་ཚེར་མ་ཡོད་དེ་འདུག་འོ་དེ་ཚེར་མ། དཔེར་ན་མལ་ཆའི་ནང་ལ། མལ་ལ་མ་ཟེར་ཉལ་ཆས་རེད། ཉལ་ཆས། ཉལ་ཆའི་ནང་ལ་ཚེར་མ་བླུགས་ཤེ་ན་སྐྱིད་པོ་ཆེ་ཚོར་གི་མ་རེད་བ། སྐྱིད་པོ་ཚོར། འོ་དེ་ནང་བཞིན་བྱས་ཙང་། གལ་སྲིད་ངེད་ཀྱི་སྙན་ངག་ཐོག་ནས་བཤད་པ་ཡིན་ན། ཤེས་བྱ་ཡོན་ཏན་མེད་མཁན་དེ་ཚོ་ཨམ་ཅོག་ལ་སྙན་པོ་མི་ཚོར་བ་གང་ཞིག་ལ་སེམས་ལ་ཡང་བདེ་བ་ཡོང་གི་མ་རེད་ལབ་རེད། ཨམ་ཅོག་ལ་སྙན་པོ་མི་ཚོར་བ་གང་ཞིག་ལ་སེམས་ལ་ཡང་སྐྱིད་པོ་ཚོར་གི་མ་རེད་ལབ་རེད་བ། དཔེར་ན་ཁྱེད་རང་གི་ཉལ་ཆའི་ནང་ལ། ཉལ་ཆས་དྲོ་པོ་ནང་ལ་ཚེར་མ་བླུགས་བཞག་ན། མལ་ག་ཟེར་ཚེར་མལ་ཉལ་སའི་ནང་ལ་ཚེར་མ་བླུགས་ཤིང་སྙན་པོ་སྐྱིད་པོ་ཆེ་ཚོར་གི་མ་རེད་བ། འོ་དེ་ཚོར་གི་མ་རེད་ལབ་རེད། ཧ་གོ་སོང་། ཚིག་རྐང་གཉིས་པ། གལ་སྲིད་ངེད་ཀྱི་ཆོས་དང་སྲིད་ཀྱི་བསླབ་བྱ་དེ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན། ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་ལ་སྙན་པོ་ཚོར་གི་རེད་དེ། ཤེས་བྱ་ཡོན་ཏན་གང་ཡང་མེད་མཁན་དེ་ཚོ་ཨམ་ཅོག་ལ་སྙན་པོ་ཚོར་གི་མ་རེད། སྙན་པོ་ཚོར་གི་མེད་པ་དེ་དཔེ་ག་རེ་ཟེར་ན། སྙན་པོ་མི་ཚོར་བ་གང་ཞིག་ལ་སེམས་ལ་ཡང་བདེ་བ་ཡང་ཡོང་གི་མ་རེད་ཟེར། དཔེར་ན་ཁྱེད་རང་གི་མལ་ཆའི་ནང་ལ་ཚེར་མ་བླུགས་བཞག་ན་སྐྱིད་པོ་ཡོང་གི་མི་འདུག་འོ་དེ་ནང་བཞིན་རེད་ལབ་རེད། ཤོ་ལོ་ཀ་ཤོ་ལོ་ཀ་འདི་ག་ས་འདི། འདི་རེད། ག་རེ་ཟེར། ཤོ་ལོ་ཀ་གཉིས་པ་དེ་ད་བཤད་པར་དམ་བཅའ་བ་ཡིན། བཤད་པར་དམ་བཅའ་བ། ད་ངེད་ཀྱི་ག་ས་ཆོས་དང་སྲིད་ཀྱི་བསླབ་བྱ་དེ་སྙན་ངག་ཐོག་ནས་བཤད་པ་ཡིན་ན། ཤེས་བྱ་ཡོན་ཏན་སྙན་པོ་ཚོར་གི་རེད་དེ། ཤེས་བྱ་ཡོན་ཏན་མེད་མཁན་དེ་ཚོ་ཨམ་ཅོག་ལ་སྙན་པོ་ཚོར་གི་མ་རེད། ཨམ་ཅོག་ལ་སྙན་པོ་མི་ཚོར་བ་གང་ཞིག་ལ་ཡང་སེམས་ལ་ཡང་བདེ་བ་ཡོང་གི་མ་རེད་ཟེར་ལབ་པ་རེད་བ། ད་རྒྱུ་མཚན་དེ་ལ་བརྟེན་ནས་ག་རེ་ག་འདྲས་རྩོམ་གི་ཡིན་ཟེར་ལབ་པ་དང་ཟེར་འདི། དེ་ཕྱིར་རྒྱུ་མཚན་དེ་ལ་བརྟེན་ནས། དེ་ཕྱིར་མཆོག་དམན་ཀུན་གྱིས་ལེགས་བསྟོད་པ། རྒྱུ་མཚན་དེ་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས་ཤེས་བྱ་ཡོན་ཏན། མཆོག་ཟེར་ན་ཤེས་བྱ་ཡོན་ཏན་ཡོད་མཁན། དམན་ཟེར་ན་ཤེས་བྱ་ཡོན་ཏན་མེད་མཁན། ཀུན་ཟེར་ན་ཚང་མས། ཀུན་གྱིས་ལེགས་བསྟོད་པ་ཟེར་ན་ཡག་པོ་བཤད་ཡག་གི་ཆེད་དུ། རྒྱུ་མཚན་དེ་ལ་བརྟེན་ནས་ངེད་ཀྱི་ལུགས་ཟུང་བསླབ་བྱ་དེ་ཤེས་བྱ་ཡོན་ཏན་དང་ཤེས་བྱ་ཡོན་ཏན་ཡོད་མཁན་དང་མེད་མཁན་དང་། འོ་དེ་ཀུན་གྱིས་ཚང་མས་ཀྱིས་ལེགས་བསྟོད་པའི་ཡག་པོ་ཤོད་ཡག་གི། བསྟོད་པ་ཟེར་ན་བཤད་པ་རེད་བ། བཏེག་པ་བསྟོད་པ་ཟེར་ན་ར་ཏ་བཏགས་རྟ་ན་རྟོ་ག་ས་རྟོགས་པ་དང་ཤེས་པ་དོན་གཅིག་རེད། གཉིས་ཚིག་གཉིས་མཉམ་དུ་བྲིས་ནས་ཤེས་རྟོགས་ཟེར་ཡང་མཉམ་དུ་ཤེས་པ་དང་རྟོགས་པ་དོན་དག་གཅིག་རེད། བྱས་ཙང་དེ་ཕྱིར་མཆོག་དམན་ཀུན་གྱིས་ལེགས་བསྟོད། རྒྱུ་མཚན་དེ་ལ་བརྟེན་ནས་ཤེས་བྱ་ཡོན་ཏན་ཡོད་མཁན་དང་མེད་མཁན་ཚང་མ་གིས་ལེགས་པར་བསྟོད་ཡག་གི་ཆེད་དུ་འབོལ་རྩོམ། ཚིག་སྙན་པོ། འབོལ་ཚིག་ལས་སླ་པོ། འབོལ་རྩོམ་ཟེར་དུ་འོག་བྲིས་འདུག་ཨ། འདི་ཚིག་རྐང་ཨང་ཀི་གཉིས་པ་ལྟར་འདི། ཚིག་དམ་པོའམ་མཁྲེགས་པོ་མིན་པའི་དོན་ཟེར། འོག་མཆན་བརྒྱབ། འོག་མཆན་བརྒྱབ་འདུག་ཨང་ཀི་གཉིས་པ། གཉིས་པ་འོག་ལྟ་ཡ་འདུག་ཨ། འདི། འབོལ་རྩོམ་ཚིགས་སུ་བཅད་པའི་ཟེར། ད་དེ་ལྟ་བུ་བྱས་ཙང་ངེད་ཀྱི་ད་ལྟ་ལུགས་ཟུང་བསླབ་བྱ་དེ་ཚིག་མཁྲེགས་པོ་མིན་པ་བྱས་ནས། ཚིག་མཁྲེགས་པོ་མིན་པ་གང་ཞིག་ལ་ཚིགས་བཅད་ཀྱི་ཐོག་ནས། ཚིགས་བཅད་ཀྱི་ཐོག་ནས། འབོལ་རྩོམ་ཚིགས་སུ་བཅད་པའི་མུ་ཏིག་ལས་ཡིན་པ། བསླབ་བྱ་མིང་ལ་མུ་ཏིག་ཕྲེང་བ་ཡིན་པ། མུ་ཏིག་ལ། མུ་ཏིག་ལ། མུ་ཏིག་ལ་ཕྲེང་བ་དེ་ཟེར། མུ་ཏིག་ལ། ཆིང་གི་ཟེར། ཆིང་གི་ཟེར་ནི་སོག་པོ་རྒྱལ་པོའི་རིགས་རེད། ཆིང་གི། ཆིང་གི་རྣམས་ཀྱི། ཆིང་གི་ཟེར་ནི་སོག་པོ་རྒྱལ། ཆིང་གི་སིང་གིས་ཁཱན་ཟེར་ཀྱང་ཆིང་གི་སོག་པོ་རྒྱལ་པོའི་རིགས་རྒྱུད་རེད། ད་དེ་ལྟ་བུ་གནམ་གྱི་རིགས་ལས་མི་བདག་དགོས་སོ། གནམ་གྱི་རིགས་ལས་བྱུང་དང་མདོར་བསྡུ་བས་གནམ་དེ་རྩ་ཆེན་པོ་ཞེ་པོ་བརྩིས་དང་། སྔོན་མ་ང་ཚོ་བོད་གངས་ཅན་ལྗོངས་ལ་ནང་པ་སངས་རྒྱས་ཆོས་མ་དར་བའི་སྔོན་ལ་བོན་པོའི་ཆོས་དར་བསྡད་ཡོད་ར། གཉའ་ཁྲི་བཙན་པོ་ཡང་དང་པོ་གཉའ་ཁྲི་བཙན་པོ་ག་པ་ན་ཡོང་ཟེར་བའི་སྒང་ཁོང་གསུང་ག་གསུང་མ་འཇུག་པ་བྱས་ནས་གནམ་ལ་མཛུབ་བཙུགས་པ་སོགས་ལ་བྱས་ཙང་གནམ་ནི་ད་ང་ཚོ་བོད་རྒྱལ་པོ་བཏང་ཟེར་ཅིག་གལ་ཆེན་པོ་བརྩིས། མདོར་གནམ་དེ་རྩ་ཆེན་པོ་བརྩིས་ཡོད་རེད། ང་ནམ་རྒྱུན་སྐྱབས་གནས་དཀོན་མཆོག་གསུམ་གནམ་ལ་བཞུགས། གནམ་དཀོན་མཆོག་གསུམ་མི་མངོན་ནམ་མཁའི་དབྱིངས་སུ་བཞུགས་ཡོད་ཟེར་དེ་འདྲ་ཡོད་ད་ཡོད་མ་རེད་བ། གནམ་དེ་རྩ་ཆེན་པོ་བརྩི་གི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་བྱས་ཙང་ད་དེ་ཕྱིར་མི་ཆུང་མས་ཤེས་བྱ་ཡོན་ཏན་ཡོད་ཡོན་ཏན་མེད་ཡོན་ཏན་ཚང་མས་ཀྱི་ལེགས་པར་རྟོགས་ཡག་གི་ཤེས་ཡག་གི་ཆེད་དུ་འབོལ་རྩོམ་ཚིག་མཁྲེགས་པོ་མེད་པ་བྱས་ནས་ཚིགས་བཅད་ཀྱི་ལམ་ནས་ཐོག་ནས་ལུགས་ཟུང་བསླབ་བྱ་འདི་ག་རེ་ཟེར་ན་ཆིང་གི་ཟེར་སོག་པོ་ཆིང་གི་རྒྱལ་པོ་གི་ཆིང་གི་ཟེར་ན་སོག་པོ་རྒྱལ་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་ཡིན་པ། རྡོ་རྗེ་རྒྱལ་མཚན་བཞུགས་ཡོད། གནམ་གྱི་རིགས་ཟེར་གནམ་གྱི་རིགས་ཟེར་གནམ་དེ་རྩ་ཆེན་པོ། གནམ་ལ་རིགས་བྱུང་ཀྱོག་དེ་གས་མ་རེད་དེ། གནམ་ནས་བྱུང་ཀྱོག་ནང་བཞིན། འོ་གནམ་གྱི་རིགས་ལས་གནམ་ལ་རིགས་ལས་བྱུང་། གནམ་གྱི་རིགས་ལས་བྱུང་བསྡད་མཁན་གྱི་གནམ་དེ་རྩ་ཆེན་པོ་ཡིན་པ་ལ་བརྟེན་གནམ་ལས་བྱུང་བ་ཟེར། གནམ་དེ་ད་གནམ་ནས་བྱོན་པ་ནང་བཞིན་རིགས་ལས་བྱུང་བའི་མི་བདག་ཟེར་ན་མིའི་རྒྱལ་པོ་རེད། མི་བདག་ཟེར་ན་མིའི་རྒྱལ་པོ་རེད། མི་བདག་ཟེར་ན་རྒྱལ་པོ་རེད། མིའི་རྒྱལ་པོ། མགུལ་ཟེར་ན་འདི་སྐེ། སྐེ། ང་ཚོ་ཕྲེང་བ་དེ་སྐེ་ལ་བཏགས་ཀྱི་ཡོད་རེད་བ། བྱས་ཙང་མུ་ཏིག་ལི་ཕྲེང་བ་ཕྲེང་བ་ཡིན་པ་སྐེ་ལ་བཏགས་ཡ་རེད་བ། བྱས་ཙང་འདིའི་ནང་ལ་ག་རེ་གསུངས་སོང་ལབ་པ་ཡིན་ན། ཆིང་གི་རྒྱལ་པོ་གིས་ཆིང་གི་རྒྱལ་པོ་གནམ་གྱི་རིགས་ལ་བྱུང་དེ་ཡིན་གྱི་མི་བདག་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་མི་བདག་གི་མགུལ་ལ་ཟེར། མགུལ་ཟེར་ན་འདི་མགྲིན་པ་ལ། མགུལ་མགྲིན་པ་སྐེ། མགུལ་ཟེར་ན་སྐེ་རེད་བ། མོ་མགྲིན་པ་དང་མགུལ་དོན་དག་གཅིག་རེད་བ། མཛེས་བྱེད་སྐེ་དེ་མཛེས་པོ་ཡོང་བ་ཆེད་དུ་དོ་ཤལ། ད་ན་རོ་དོ་ཤལ་ལ་ཤལ། དོ་ཤལ་ཟེར་ན་འཕྱང་འཕྱང་། དོ་ཤལ་ཟེར་ན་འཕྱང་འཕྱང་། དཔེར་ན་ང་ཚོ་ཕྲེང་བ་རིང་པོ་ཡིན་ན་འདི་བཏགས་སྐེ་ལ་བཏགས་ཤེ་ན་འཕྱང་འཕྱང་བྱའོ། འཕྱང་འཕྱང་འཕྱང་བྱའོ། འོ་དེ་མཛེས་བྱེད་དོ་ཤལ་ཟེར་ན། དོ་ཤལ་ཟེར་ན་རྒྱ་གར་ཚིག་རེད་ད། ང་ཚོ་བོད་པའི་ཚིག་མ་རེད། དོ་ཤལ་ཟེར་ན་ང་ཚོ་མ་སོང་ན་སྔོན་མ་མཁས་དབང་དུ་ཧིན་དུ་གི་མཁས་པ་དེ་ཚོ་འདི་ག་ས་འདི་དཔུང་པ་སྒང་ལ། དཔུང་པ་སྒང་ལ་ང་ཚོ་མ་འདུག་ན་རྒྱ་གར་གྱི་ཤུ་ཆེ་ཤོལ་དཀར་པོ་ཅིག་འདི་འདྲའི་སྟབས་ཚོད་ཀྱང་འཕྱང་འཕྱང་འདུག་མཁས་པའི་རྟགས་བྱས་ན་འཕྱང་འཕྱང་མ་བཞག་འོ་དེ་ནང་བཞིན་བྱས་ཙང་དེ་དོ་ཤལ་ཟེར་ན་འོ་དེ་འཕྱང་འཕྱང་ལ་བཞག་པ་དེ་ཟེར་ཡོད་ད། ག་ས། མཛེས་བྱེད་མཛེས་པོ་ཡོང་བའི་ཆེད་དུ་དོ་ཤལ། ཕྲེང་བའི་རྒྱན་དུ་སྤེལ། བྱས་ཙང་དེ་དང་དོ་ཤལ་དོ་དོ་ཤལ་དེ་འཕྱང་འཕྱང་ཕྲེང་བ་དེ་ལུགས་ཟུང་བསླབ་བྱ་ལུགས་ཟུང་བསླབ་བྱ་མུ་ཏིག་ལི་ཕྲེང་བ་དེ་འཕྱང་འཕྱང་བྱས་ནས། ཕྲེང་བའི་ཟེར་ཕྲེང་བ་བཟོས་ནས་རྒྱན་དུ་རྒྱན་ཆ་ཟེར་ན་རྒྱན་དུ་ཟེར་ན་རྒྱན་ཆ། སྤུད་པ་ཟེར་ན་བརྒྱན་པར་རྒྱན་ཆ་བཏགས་པ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ད་སྤུད་པ་དང་བོ་ར་ག་བཏགས་རྒ་ད་རྒྱ་ན་བརྒྱན་པ་དང་བཏགས་པ་གཅིག་དང་རྒྱན་ཆ་བརྒྱན་པ། རྒྱན་ཆ་སྤུད་པ་རྒྱན་ཆ་བཏགས་པ། བཏགས་སྤུད་པ་ཟེར་ན་སྐྱ་བཏགས་པ་རེད། བོ་བཏགས་ག་ད་དཔེར་ན་ཁྱེད་རང་གི་སྐེ་ལ་གསེར་གྱི་གཡུ་ཀ་ཞུ་ཀ་ཟེར་ན་གཟི་མིག་གི་རྒྱན་གཟི་མིག་གི་སྤུད་ཟེར་བ་ནི་སྤུད་པ་ཟེར་ན་བརྒྱན་པ་རེད། བཏགས་པ་བཏགས་པ་འོ་སྤུད་ཟེར་དེ་ལྟ་བུ་བྱས་ཙང་གོ་གོ་ག་ཟེར་ཚང་མ་གི་ལས་དཔེ་མེད་ཀྱི་ཤེས་བྱ་ཡོན་ཏན་ཡོད་ཡོན་ཏན་མེད་མཁན་དང་ཚང་མ་གི་ལས་སླ་པོ་རྟོགས་ཡག་གི་ཆེད་དུ། ཚིག་མཁྲེགས་པོ་མེད་པའི་ཐོག་ནས། ཚིགས་བཅད་ཚིག་མཁྲེགས་པོ་མེད་པའི་ཐོག་ནས་ཚིགས་བཅད་ཀྱི་ཕྲེང་བ་མུ་ཏིག་ལི་ཕྲེང་བ་འདི། ཆིང་གི་རྒྱལ་པོ་གི་གནམ་ཆིང་གི་རྒྱལ་པོ་གནམ་གྱི་རིགས་ལ་བྱུང་བསྡད་མཁན་གྱི་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་མགུལ་རྒྱན་ལ་མགུལ་རྒྱན་ཟེར་ན་སྐེ་དེ་མཛེས་པོ་ཡོང་ཡག་གི་ཆེད་དུ། དོ་ཤལ་འཕྱང་འཕྱང་ཅིག་ཚུལ་དུ་བྱས་ཙང་ངེད་ཀྱིས་བཏགས་ཀྱི་ཡིན་ལབ། ད་མདོར་བསྡུ་བ་ཡིན་ན་ད་རྩོམ་པར་དམ་བཅའ་རྩོམ་པར་དམ་བཅའ་བ་རེད། རྩོམ་པར་དམ་བཅའ་བ། འདི་ཤོ་ལོ་ཀ་གཉིས་དེ་རྩོམ་པར་དམ་བཅའ་བ་རེད་ད། ཆོས་དང་སྲིད་ཀྱི་སྲིད་དོན་ཟབ་བརླིང་དང་། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་རྣམས། འཇེབས་དང་ཕུལ་ཐུགས་རྗེ་གནང་བར་འཚལ། དེ་ཕྱིར་ཆུང་དམན་ཀུན་གྱིས་ལེགས་རྟོགས་པའི། འབོལ་རྩོམ་ཚིགས་སུ་བཅད་པའི་མུ་ཏིག་ལས། ཆིང་གི་གནམ་གྱི་རིགས་ཆིང་གི་གནམ་གྱི་རིགས་ལ་མི་བདག་མགུལ། མཛེས་བྱེད་དོ་ཤལ་ཕྲེང་བ་རྒྱན་དུ་སྤུད་ཟེར་ཏེ་རྩོམ་པར་དམ་བཅའ་བ། ཁ་སང་ངས་ལབ་ཡིན་པ་དེ་གོང་དུ། བོད་ཀྱི་མཁས་པ་བསྟན་བཅོས་ག་རེ་བརྩམས་ཀྱི་ཡོད་ན་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་གཉིས་ཡོད་རེད། མཆོད་བརྗོད་ཤོ་ལོ་ཀ་གཅིག་རེད། རྩོམ་པར་དམ་བཅའ་བ་ཤོ་ལོ་ཀ་གཉིས་རེད། རྩོམ་པར་དམ་བཅའ་བ་ཤོ་ལོ་རྩོམ་པར་དམ་བཅའ་བ་བཤད་པར་དམ་བཅའ་བ་བརྩམ་གྱི་ཡིན། རྩོམ་གྱི་ཡིན་ཟེར་དམ་བཅའ་བྱས་པ་དེ་འོ་དེ་བཤད་པར་དམ་བཅའ་བ་རྩོམ་པར་དམ་བཅའ་བ་རེད། འོ་དེ་རེད། ད་དེ་ཞུ་ད་བསྟན་བཅོས་འགོ་བཙུགས་དགོས་ད། ད་དེ་ཞུ་ད་ད་ཡིན་ན་ག་རེ་ཟེར་ལབ་པ་ཡིན། ཡིན་ན་ཡང་ལབ་རེད། གོང་ས་ལྔ་པ་ཆེན་པོ་གིས། ངས་བསྟན་བཅོས་བརྩམས་པ་ཡིན་པ་ཡིན་ན་ཡང་བསྟན་བཅོས་དེ་ལ་བསླབ་བྱ་ཉན་མཁན་ཡོད་མ་རེད་ཟེར། དུས་མཉམ་པ་ཡིན་ན་ཡང་བསླབ་བྱ་ཉན་མཁན་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཅིག་དེ་མ་བསླབ་བྱ་མང་པོ་ཅིག་ཉན་མཁན་ཡོད་པ་ཡང་དེ་ཁ་ཤས་ཡང་སེམས་འགྱུར་བ་ཐེབས་ནས་ཉན་མཁན་ཡོང་སྲིད་པ་རེད། རྒྱུ་མཚན་དེ་དེ་ནི་ད་ངས་ག་ས་འདི་ལུགས་སྲོལ་བསླབ་བྱ་དེ་བཤད་ཀྱི་ཡིན་གསུང་གི་ཡོད་རེད། དེང་དུས་ད་ལྟ་འདི་ལས་སླ་བ་ཡོད་ད། དེང་དུས་སང་གོང་ས་ལྔ་པ་ཆེན་པོ་གིས་འདིའི་བསྟན་བཅོས་བརྩམས་པའི་སྐབས་ལ་ལུགས་སྲོལ་བསླབ་བྱ་བརྩམས་པའི་སྐབས་ལ་དེང་དུས་རྒྱ་གར་རྒྱ་ནག་ཧོར་སོག་བོད། ག་ས་དེང་དུས་རྒྱ་གར་རྒྱ་ནག་ཧོར་བོད་སོགས་སུ་སྔོན་བྱུང་ཡ་རབས་ངང་ཚུལ་ལུགས་གཉིས་ཁྲིམས། ཕྱི་ནུབ་ངན་སྤྱོད་ངོ་སོ་ཁྱེར་འདོན་འདི། ལེགས་པར་བཤད་ཀྱང་ཚུལ་ལྡན་རྐང་གཉིས་བཞིན་ཟེར། དེང་གི་དུས་ལ་རྒྱ་གར་དང་གཅིག་བྱས། རྒྱ་ནག་དང་གཉིས་བྱས། ཧོར་ཟེར་ན་སོག་པོ་དང་གསུམ་བྱས། བོད་ལ་སོགས་པའི་གི་ཡུལ་གྱི་ནང་ལ་ལབ་རེད། དེང་དུས་རྒྱ་གར་དང་གཅིག་བྱས། སྐྱབས་མགོན་རིན་པོ་ཆེ་འདི་གོང་ས་ལྔ་པ་ཆེན་བསྟན་བཅོས་རྩོམ་པའི་སྐབས་ལ་རྒྱ་གར་རྒྱ་ནག་སོག་པོ་བོད་ལ་སོགས་པའི་གི་སྔོན་བྱུང་སྔོན་མ་ཡོད་དེ་སྔོན་བྱུང་ཡ་རབས། ག་ས་སྔོན་ ངང་ཚུལ་ལུགས་གཉིས་ཁྲིམས་ཟེར། སྔོན་མ་ཕ་མེས་པོ་སྐབས་ན་ད་སྔོན་མ་སྔོན་མ་དར་བསྡད་མཁན་གྱི་ཆོས་དང་སྲིད་ཀྱི་བསླབ་བྱ་བཟང་པོ་དེ་ཚོ་ཡ་རབས་ངང་ཚུལ་འདུག་བ། དེ་སྔོན་བྱུང་ཡ་རབས་ངང་ཚུལ་ཡ་རབས་ཀྱི་ལུགས་སྲོལ་དེ་ཕ་མེས་པོ་སྐབས་ན་ཡོད་མཁན་གྱི་ལ་ཡ་རབས་ཀྱི་སྲོལ་བཟང་པོ་དེ་ཉམས་བསྡད་ཡོད་རེད་ལབ་སྟེ། སྔོན་བྱུང་ཡ་རབས་ངང་ཚུལ་ལུགས་གཉིས་ཁྲིམས་ཕྱིར་ནུབ། སྔོན་བོད་ཕ་སྔོན་མ་སྔོན་མ་ཡོད་དེ་རྒྱ་གར་དང་རྒྱ་ནག་དང་སོག་པོ་དང་བོད་ལ་སོགས་པའི་གི་ཡུལ་དེ་ཚོ་ནང་ལ་ཡ་རབས་བཟང་སྤྱོད་ཀྱི་ཞག་རྩི་ཡོད་དེ་ངས་དེ་ཚོ་ཡ་རབས་བཟང་སྤྱོད་ཞག་རྩི་ཡོད་དེ་ཡ་རབས་བཟང་སྤྱོད་ཡོད་པ་དེ་ཚོ་ལ་ད་ག་ས་ཚུལ་ལུགས་གཉིས་ཁྲིམས་ཟེར། ཆོས་དང་སྲིད་ཀྱི་ཆོས་དེ་ཆོས་ཀྱི་ཆ་ན་ཡ་འཇིག་རྟེན་གྱི་ཆ་ན་ཡ་ལུགས་ག་ས་ཡ་རབས་བཟང་སྤྱོད་དང་ལྡན་པའི་གི་དེ་འདྲ་ག་ས་ལག་ལེན་བསྟར་ཡོད་རེད་དེ་ལབ་རེད། ཡིན་ན་ཡང་ལབ་རེད། དེ་ལྟ་བུ་ལག་ལེན་དེ་དེང་སང་གི་དུས་ལ་ཚང་མ་ནུབ་ཕྱིན་པ་རེད་ལབ་རེད། ཆོས་དང་སྲིད་ཀྱི་བསླབ་བྱ་ཐམས་ཅད་ཁྱོན་ལག་ལེན་བསྟར་གྱི་ཡོད་མ་རེད་ལབ་སྟེ། ཕྱིར་ནུབ་ཟེར་ནས་ཕྱིར་ནུབ་ངན་སྤྱོད་ངོ་སོ་ཁྱད་དུ་འདི་བྱས་ཙང་སྔོན་ཕ་མེས་པོ་སྐབས་ན་དར་དེ་ཡ་རབས་བཟང་པོའི་ལུགས་སྲོལ་དེ་ཉམས་པ་དང་གཅིག་བྱས། ཉམས་པ་དང་ཆབས་ཅིག་ཏུ་དེང་སང་སྤྱོད་པ་ངན་པ། ངན་སྤྱོད་ཟེར་ན་སྤྱོད་པ་ངན་པ། སྤྱོད་པ་ངན་པ་བྱས་པ་ཙམ་མ་ཡིན་པར་སྤྱོད་པ་ངན་པ་བྱས་པ་དང་ངོ་སོ་ལ་ཁྱེར་ནས་ད་དུང་དགའ་རོགས་བཏང་ཡིན་མདོག་མདོག་བྱས་ཀྱི་དུས་ཚོད་འདི་ལ་ལབ་འདུག་ཕྱིར་ནུབ་ཟེར་དོན་ལ་སྔོན་བྱུང་སྔོན་ཡོད་དོན་ངན་གྱི་ཡ་རབས་ཀྱི་རང་བཞིན་ཡ་རབས་ངང་ཚུལ། ལུགས་གཉིས་ཁྲིམས་ཟེར་ཆོས་དང་སྲིད་ཀྱི་ཆོས་ཀྱི་ཆ་ནས་རེད། འཇིག་རྟེན་གྱི་ཆ་ནས་རེད། ཁྲིམས་སྲུང་འདོད་མཁན་ཁྲིམས་འདི་སྔོན་མ་ཆོས་དེ་ཆོས་ཀྱི་ཆ་ནས་འདི་ཡོད་རེད་བ། ག་ས་ལྷ་ཆོས་དགེ་བ་ཅིག་ཡོད་རེད་བ། མི་ཆོས་ག་ས་མི་ཆོས་དང་འཇིག་རྟེན་བསླབ་བྱ་མང་པོ་ཡོད། ཆོས་དང་འཇིག་རྟེན་གྱི་བསླབ་བྱ་ཧ་ཅང་ཉམས་ནས་བསྡད་པའི་དུས་ཚོད་འདི་ལ་མདོར་བསྡུ་བ་ཡིན་ན། སྔོན་ཕ་མེས་པོའི་སྐབས་ནས་ཡོད་པའི་གི་ཆོས་དང་སྲིད་ཀྱི་བསླབ་བྱ་དེ་ཚོ་ཧ་ཅང་ཉམས་པའི་དུས་ཚོད་འདི་ག་བ་ཉམས་བསྡད་ཡོད་རེད། འོ་དེ་རྒྱལ་ཁབ་ཞིག་མིང་དྲངས་འདུག་ཉམས་པའི་དུས་ཚོད་འདི་ལ་ལབ་རེད། ཉམས་པ་དང་མ་ཡིན་པའི་ལུགས་གཉིས་ཁྲིམས་ཕྱིར་ནུབ་ཟེར་ཧ་ཅང་ནུབ་ནས། ངན་སྤྱོད་དེ་ཧ་ཅང་ནུབ་པ་དང་མ་ཟད་པའི་སྤྱོད་པ་ངན་པ་བྱས་པ་དེ་སྤྱོད་པ་ངན་པ་བྱས་པ་ཙམ་མ་ཡིན་པར་ངོ་སོ་ཁྱེར་ནས་དགའ་རོགས་བཏང་ཡོང་མདོག་དགའ་རོགས་བཏང་ཡོང་མདོག་དང་དགའ་རོགས་བྱས་ཡོང་མདོག་དེ་ངོ་སོ་ཁྱེར་བའི་དུས་ཚོད་འདི་ལ་ལབ་རེད། ལེགས་པར་བཤད་ཀྱང་རྩོད་ལྡན་རྐང་གཉིས་བཞིན། ལེགས་པའི་མི་ཞིག་ལེགས་བཤད་བཤད་པ་ཡིན། བསླབ་བྱ་བརྒྱབ་པ་ཡིན་ན་ཆོས་དང་འཇིག་རྟེན་བསླབ་བྱ་བརྒྱབ་པ་ཡིན་ན་ཡང་བསླབ་བྱ་ལ་བརྩི་མཁན་ཡོད་མ་རེད། བསླབ་བྱ་ལ་བསླབ་བྱ་དེ་བརྩི་མཁན་ཡོད་མ་རེད་ཟེར། དཔེ་ལ་ཁ་བཤད་པ་ཡིན་ན་རྩོད་ལྡན་ཡུལ་དུ་དེ་ས་སྐྱ་ལེགས་བཤད་ནང་ལ། རྩོད་ལྡན་ཡུལ་དུ་ཕྱིན་པ་ན་རྐང་གཉིས་པ་ལ་མིག་མི་བརྩི། རྩོད་ལྡན་ཡུལ་ཟེར་དུས་ང་གླིང་ཕྲན་ཅིག་ཡོད་ས་རེད་བ། གླིང་ཕྲན་དེ་ནང་ལ་མི་ཐམས་ཅད་ལ་རྐང་པ་གཅིག་མ་གཏོགས་ཡོད་ས་མ་རེད་བ། རྩོད་ལྡན་ཡུལ་ཟེར་གླིང་ཕྲན་གཅིག་བྱས། གླིང་ཕྲན་གཅིག་བྱས་དེ་ནང་ལ་མི་ཐམས་ཅད་ལ་རྐང་པ་གཅིག་མ་གཏོགས་མེད་པ་བྱས། གལ་ཏེ་ང་ཚོ་འཛམ་གླིང་གི་མི་གཅིག་འཛམ་བུ་གླིང་འདི་ནང་ལ་ཡོད་མི་གཅིག་རྐང་པ་གཉིས་ལྡན་པའི་གི་མི་གཅིག་རྩོད་ལྡན་ཡུལ་དུ་ཕྱིན་པ་ཡིན་ན་ཁོ་རང་ཚོའི་མིའི་གྲས་ལ་བརྩི་གི་ཡོད་མ་རེད་བ། ཁོ་མི་མ་རྐང་པ་གཉིས་འདུག་ག་ས་འདི་མ་འདྲ་མིའི་དེ་ག་ས་མིའི་དེ་ཁོ་རང་ཚོ་མིའི་གྲས་ལ་བརྩི་གི་ཡོད་མ་ཡིན་ན། དེ་ང་ཚོ་དེ་དངོས་གནས་བྱས་ན་འཛམ་བུ་གླིང་ལ་ཡོང་གི་མི་དེ་རྐང་པ་གཉིས་ཡོད་རེད། ཡན་ལག་ཚང་བསྡད་མཁན་རེད། དེ་ཡིན་ན་ཡང་ཁོ་རང་ཚོ་རྐང་པ་གཅིག་མ་གཏོགས་མེད་པའི་རྒྱུ་མཚན་བརྟེན་ནས་འོ་དེ་རྩོད་ལྡན་ཡུལ་དུ་རྐང་གཉིས་པ་ལ་ཁོ་རང་གི་མིའི་གྲས་ལ་བརྩི་གི་ཡོད་མ་རེད་ལབ། རྩོད་ལྡན་ཡུལ་ཟེར་འདུག་ན་ལས་གང་མེད་པ་ཡིན་ས་མ་རེད། འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་གི་ཡོད་རེད་བ། ང་ཚོ་ང་རང་ཚོ་འཛམ་གླིང་འདི་མ་གཏོགས་མཐོང་གི་ཡོད་མ་རེད་བ། ནང་པ་སངས་རྒྱས་ཆོས་ཀྱི་ནང་ལ་འཛམ་གླིང་བྱེ་བ་ཕྲག་བརྒྱ་འཛམ་གླིང་འདི་ནང་བཞིན་བྱེ་བ་ཕྲག་བརྒྱ་འབུམ་ཕྲག་མང་པོ་ཡོད་རེད་ཟེར་ལབ་རེད་བ། འོ་དེ་བྱས་ཙང་རྒྱུ་མཚན་ནི་རྩོད་ལྡན་ཡུལ་ཟེར་དེ་ལ་མི་ཐམས་ཅད་ལ་རྐང་པ་གཅིག་མ་གཏོགས་མེད་པ་བྱས། ད་འཛམ་གླིང་གི་མི་གཉིས་རྐང་པ་གཉིས་ཡོང་ཅིག་ཕྱིན་པ་ཡིན་ན་མིའི་དེ་ལ་མི་བརྩི་བ་ནང་བཞིན་བྱས་ཙང་བསླབ་བྱ་ལ་བརྩི་མཁན་ཡོད་མ་རེད་དེ་ལབ་རེད། བྱས་ཙང་དེ་སྔོན་མའི་དུས་ཀྱི་དེང་དུས་དེ་གོང་ས་ལྔ་པ་ཆེན་པོས་དཔེ་ཆ་རྩོམ་པའི་སྐབས་ལ་རྒྱ་གར་དང་རྒྱ་ནག་དང་སོག་པོ་དང་བོད་ལ་སོགས་སྔོན་མའི་ཕ་མེས་པོའི་སྐབས་ནས་ཡོད་མཁན་ཕ་མེས་དུས་ནས་ཡོད་པའི་གི་ཡ་རབས་བཟང་སྤྱོད་ཀྱི་ལུགས་སྲོལ་དེ་ཚོ་ཉམས་ནས་ཁྲིམས་དེ་ཚོ་ཉམས་ནས་ཧ་ཅང་ཉམས་པ་དང་ཆབས་ཅིག་ཏུ་སྤྱོད་པ་ངན་པ་བྱེད། སྤྱོད་པ་ངན་པ་བྱེད་ཡང་སྤྱོད་པ་ངན་པ་བྱེད་པ་དང་ངོ་སོ་ལ་ཁྱེར་ནས་དུས་ཚོད་འདི་ལ་ཤེས་བྱ་ཡོན་ཏན་ལ་བསླབ་བྱ་བརྒྱབ་པ་ཡིན་ན་ཡང་ལེགས་པ་ལ་ཆོས་དང་འཇིག་རྟེན་གྱི་བསླབ་བྱ་བརྒྱབ་པ་ཡིན་ན་ཡང་བསླབ་བྱ་ལ་བརྩི་མཁན་ཡོད་མ་རེད་ལ། བསླབ་བྱ་མི་བརྩི་དཔེ་ལ་ག་ཚོད་རྩོད་ལྡན་ཡུལ་དུ་ཕྱིན་དཔེར་ན་ཆ་བཞག་པ་ཡིན་ན་རྩོད་ལྡན་ཡུལ་དུ་ཕྱིན་པ་ན་རྩོད་ལྡན་ཡུལ་འགྲོ་བའི་སྐབས་ལ་མི་ཐམས་ཅད་ལ་རྐང་པ་གཅིག་མ་གཏོགས་མེད་པའི་རྒྱུ་མཚན་ལ་བརྟེན་ནས་འཛམ་གླིང་གི་མི་རྐང་པ་གཉིས་འགྲོ་བ་ཡིན་ན་རྐང་པ་གཉིས་པ་དེ་མི་ལ་བརྩི་གི་ཡོད་མ་རེད་ལ། བསླབ་བྱ་མདོར་བསྡུ་བས་ན་བསླབ་བྱ་ལ་བརྩི་མཁན་ཡོད་མ་རེད་ལབ་རེད། ད་ཡིན་ན་གོང་ས་ལྔ་པ་ཆེན་པོ་ག་རེ་ཟེར་ལབ་པ་ཡིན་ན། བསླབ་བྱ་བསླབ་ད་བརྩི་མཁན་ཡོད་མ་རེད། ཡིན་ན་ཡང་ད་མ་བརྩམས་ན་འགྲིག་གི་མ་རེད་བསམ་སེམས་སོ་སོ་ལ་སེམས་རྒྱུད་རུ་འཕར་ནས། བྱང་ལྡན་ཕུར་པ་རྟ་ལྗང་དེ་ཤོ་ལོ་ཀ་ལྔ་པ་དེ་རེད་ད། བྱང་ལྡན་ཕུར་པ་རྟ་ལྗང་ཅན་གྱི་ཟེར། མི་འཇུག་དངོས་པོའི་གཤིས་ལ་སྐྱོན་མེད་ཀྱང་། ཕྱོགས་ཞེན་བུ་པར་ཤར་བའི་སྣང་བ་ཡིས། ཐིབས་པོའི་སྨག་རུམ་དགའ་བ་ཐིབས་པོའི་སྨག་རུམ་སེལ་བ་དགའ་བྱུང་སྙམ། ད་ཁོང་རང་ཁོང་ད་མ་ཚོ་ཅིག་ང་ཚོ་མ་སོང་ན་ཅིག་ཐུགས་དགོངས་ཅིག་བཞེས་ནས། ད་ཡིན་ན་ཡང་ལབ་རེད། དཔེར་ན་བྱང་སྟེང་ཕུག་པ་ཟེར་ན་ཁ་བྱང་ལ་བསྟན་པའི་གི་ཕུག་པ། ཕུག་པ་ཟེར་ན་ས་ཕུག་ཁང་པ་འདྲ་བོ་དཔེ་བཞག་ས་ཕུག་ས་ཕུག་ཟེར་ན་བྲག་ཕུག་འདྲ་བོ། བྲག་ཕུག་འདྲ་བོ་དཔེ་བཞག་བྲག་ཕུག་ཅིག་ཁ་བྱང་ལ་ལྟ་དུས་ཉི་མ་ཤར་ཡ་ཡོད་མ་རེད་བ། དེ་ཡང་བོད་ཀྱི་ས་ཆ་ལ་དཔེ་བཞག་གསུངས་འདུག་ད་ཡང་རྒྱ་གར་གཞན་པ་ལ་ཡང་ཡོད་སྲིད་པ་རེད། བོད་ཀྱི་གང་ཟག་པ་ཟེར་ན་བོད་ཀྱི་ས་ཆ་ལ་ཆ་བཞག་པ་ཡིན་ན་ཉི་མའི་འགྲོ་སྟངས་ལ། ཉི་མའི་འགྲོ་སྟངས་དེ་ལ་སྐད་ཆ་བཤད་པ་ཡིན་ན། ཁང་པ་ཡིན་ན་བྲག་ཕུག་ཅིག་ཁང་པ་ཡིན་ན་བྲག་ཕུག་ཅིག་ཁ་བྱང་ལ་ལྟ་དེ་ཡོད་པ་ཡིན་ན་ཉི་མ་ཤར་ཡས་ཀྱི་གོ་སྐབས་གང་ལ་ཡོད་མ་རེད་ཟེར་ལབ་པ་རེད། བྲག་ཕུག་ཡང་ན་ཁང་པ་ཅིག་ཁ་བྱང་ལ་ལྟ་ནས་ཡོད་པ་ཡིན་ན། བྱང་ཟེར་ན་ཕྱོགས་བཞི་ཤར་ནུབ་ལྷོ་བྱང་ཟེར་ཡོད་རེད། ཁ་བྱང་ལ་ལྟ་ནས་ལྟ་བཞིན་གྱི་ཁང་པ་ཡང་ན་ས་ཕུག་བྲག་ཕུག་ཅིག་ཡོད་པ་ཡིན་ན་དེ་ལ་ཉི་མ་ཤར་ཡས་ཡོད་མ་རེད་ཟེར་ལབ་པ་རེད། འོ་ན་ཉི་མ་ཤར་ཡས་མེད་པ་དེ་ཕ་ག་ཟེར་ན་འདི་ག་ཟེར་ཉི་མའི་གི་སྐྱོན་མ་རེད། ཉི་མའི་གི་འོད་ཟེར་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། ཡིན་ན་ཡང་ཁོ་རང་ག་ཟེར་ན་ས་ཕུག་ཁོ་རང་ཁ་བྱང་ལ་བལྟས་པ་ལ་བརྟེན་ནས་ཉི་མའི་སྐྱོན་མ་རེད། ས་ཕུག་ཁོ་རང་གི་སྐྱོན་རེད་ཟེར་ལབ་པ་རེད། ཡིན་ན་ཡང་དཔེར་ན་ས་ཕུག་དེ་ལ་ཕྱོགས་གཞན་པ་ཅིག་ནས་ད་ཤར་དང་ནུབ་ལ་སོགས་པ་ལ་ཨིག་སང་ཕུག་བཞག་ན། དེ་ཨིག་སང་དེ་བརྒྱུད་ནས་ཉི་མ་ཤར་ནས་ཁང་པ་དེ་གི་ནག་ཁུང་མཁྲེགས་པོ་དྲང་པོ་ག་ས་བྲག་ཕུག་དེ་ན་ཡོང་གི་ནག་ཁུང་དེ་སེལ་ཐུབ་པ་ནང་བཞིན། འོ་དེ་ནང་བཞིན་བྱས་ཙང་ཁོང་ཚོས་འོ་དེ་གསུང་དགོས་ད། བྱང་བསྟན་ཁ་བྱང་ལ་བསྟན་བསྡད་མཁན། ཁ་བྱང་ལ་བསྟན་བསྡད་མཁན། ཕུག་པ་ཟེར་ན་བྲག་ཕུག་བསྟན་བྱང་ཟེར་ན་ཉི་མ་རེད། བསྟན་བྱང་ཟེར་ན་ཉི་མ་རེད། ཁ་བྱང་ལ་བསྟན་བསྡད་མཁན་བྲག་ཕུག་དེ་ལ། བསྟན་བྱང་ཅན་གྱི་ཟེར་ཉི་མའི་འོད་ཟེར། བསྟན་བྱང་ཟེར་ན་ཉི་མ་བྱས། བསྟན་བྱང་ཅན་གྱི་མི་འཇུག་ཟེར་ན་འཇུག་མི་ཐུབ་པ་དེ། ཤར་མི་ཐུབ་པ་དེ། ཁ་བྱང་ལ་བསྟན་དེ་ཁང་པ་དེ་ལ་ཉི་མའི་འོད་ཟེར་ཕོག་མི་ཐུབ་པ་དེ་དངོས་པོའི་གཤིས་ཟེར་ན་དངོས་པོའི་རང་བཞིན་རེད། ཁོ་རང་གི་ཁང་པ་ཁོ་རང་གི་རང་བཞིན་རེད། ཉི་མའི་སྐྱོན་མ་རེད། ཁང་པ་ཁོ་རང་གི་རང་བཞིན་རེད་ལབ་རེད། མི་འཇུག་དངོས་པོའི་གཤིས་ལ་བཅོས་མེད་ཀྱང་ཟེར། དེ་ལྟ་བུ་བྱས་ཙང་ཁང་པ་ཁོ་རང་གི་རང་བཞིན་རེད། དེ་ལ་བཟོ་ཐབས་གང་ཡང་ཡོད་མ་རེད། བཅོས་མེད་ཀྱང་བཟོ་ཐབས་ཡོད་མ་རེད་དེ་ལབ་རེད། ཡིན་ན་ཡང་ཕྱོགས་ཞེན་ལྷོ་དང་ནུབ་དང་ཤར་ལ་སོགས་པ་ཕྱོགས་ཞེན་ཕུག་པར་ཟེར་ན་ཨིག་སང་ཕུག་བཞག་ན། ཕྱོགས་གཞན་པ་ཅིག་ནས་ཨིག་སང་ཕུག་བཞག་ན། ཤར་ལ་སོགས་པ་དང་ནུབ་ལ་སོགས་པ་དང་། འོ་དེ་འདྲའི་ལྷོ་ལ་སོགས་པར་ཨིག་སང་ཕུག་བཞག་ན་ཕྱོགས་ཞེན་ཕུག་པར་ཤར་བའི་སྣང་བ་ཡང་དེ་བརྒྱུད་ནས། དེ་ཨིག་སང་དེ་བརྒྱུད་ནས་ཡང་ཉི་མའི་འོད་ཟེར་ཤར་སྲིད་པ་རེད་བ། ཉི་མའི་འོད་ཟེར་ཤར་སོང་ན་བྲག་ཕུག་དེ་གི་ནག་ཁུང་དེ་མེད་པ་ཆགས་འགྲོ་གི་རེད། འོ་དེ་ཕྱོགས་ཞེན་ཕུག་པར་ཤར་བའི་སྣང་བ་ཡི། ཐིབས་པོ་ཟེར་ན་ནག་པོ་ཐིབས་དེ་ནག་ཐིབས་པའི་ཡོང་གི་ཅི་ཡང་མཐོང་ཡ་མེད་གི། ཐིབས་པོ་ཟེར་ན་ནག་པོ་མི་སྲིད་གི། ཐིབས་དེ་ངས། སྨག་རུམ་ཟེར་ན་ནག་ཁུང་རེད། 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 ས་མ་བཏགས་སྨ་ག་སྨག་ར་སྨག་རུམ་ནག་ཁུང་རེད། སེལ་བ་ཟེར་ན་མེད་པ། ནག་ཁུང་ཐིབས་དེ་ངས་དེ་ནག་ཁུང་གནམ་ཐིབས་པ་ཟེར་གི་འདུག་ང་ཚོ་གནམ་ལ་སྤྲིན་པ་ཁོ་གནམ་ཐིབས་པ་ཟེར་གི་འདུག་འོ་དེ་ནང་བཞིན་བྱས་ཙང་ནག་ཐིག་མེད་གི་ནག་ཁུང་སྨག་རུམ་ཡོད་གི། སྨག་རུམ་དེ་ག་དེ་སྨག་རུམ་ཟེར། སྨག་རུམ་ཟེར་ན་ནག་ཁུང་སེལ་བ་དགའ་བྱུང་ཡང་། བྱས་ཙང་འདི་གོང་ས་ལྔ་པ་ཆེན་པོ་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་ག་ས་འདི་གོང་ས་ལྔ་པ་ཆེན་པོ་གི་བསླབ་བྱ་བརྒྱབ་པ་ཡིན་ན་བསླབ་བྱ་ལ་བརྩི་མཁན་ཡོད་མ་རེད་ལབ་པ་རེད། ཡིན་ན་ཡང་ལབ་རེད་དེ། གོང་ས་ལྔ་པ་ཆེན་པོ་ཁོང་བསླབ་བྱ་མ་ཉན་པ་གོང་ས་མཆོག་བསླབ་བྱ་གི་སྐྱོན་མ་རེད་ལབ་རེད། ཁོ་རང་ཕར་ཕྱོགས་གང་ཟག་ཁོ་རང་གི་སྐྱོན་ཡིན་ན་ཡང་། དེ་ནང་ལ་ཡང་གང་ཟག་ཁ་ཤས་བློ་ལ་འགྱུར་བ་ཐེབས་ནས། སེམས་ལ་འགྱུར་བ་ཐེབས་ནས་བསླབ་བྱ་ཉན་མཁན་ཡང་ཡོང་སྲིད་པ་རེད་ལབ་རེད་བ། དཔེར་ན་ཁ་བྱང་ལ་བསྟན་ཏེ་ཁ་བྱང་ལ་བསྟན་བྲག་ཕུག་དེ་ལ་ཉི་མ་ཤར་ཡ་ཡོད་མ་རེད་དེ། ཁོ་རང་གི་རང་བཞིན་དེ་ཡིན་ན་ཡང་ཤར་དང་ནུབ་དང་ལྷོ་ལ་སོགས་པ་ཨིག་སང་ཕུག་བཞག་ན་དེའི་བརྒྱུད་ནས་ཉི་མ་ཤར་ཡ་ཡོད་རེད་བ། བྱས་ཙང་མི་དེ་ཚོ་ཡང་ཁོ་ཅིག་གོང་ས་ལྔ་པ་ཆེན་པོ་བསླབ་བྱ་མ་ཉན་པ། གོང་ས་ཆེན་པོ་ལྔ་པ་བསླབ་བྱ་དེ་ལྔ་པ་བསླབ་བྱ་སྐྱོན་མ་དེ་ཡིན་ན་ཡང་། གལ་སྲིད་དེ་ལྟ་བུ་ཡིན་ན་ཡང་མི་དེ་ཚོ་སེམས་ལ་འགྱུར་བ་ཐེབས་ནས་ཡང་སླད་མ་འོངས་པ་ཡང་བསླབ་བྱ་ཉན་མཁན་དེ་ཡོང་སྲིད་པ་རེད། རྒྱུ་མཚན་དེ་ལ་བརྟེན་ན་གོང་ས་ལྔ་པ་ཆེན་པོས་ད་ལུགས་ཟུང་བསླབ་བྱ་བརྩམས་ཀྱི་ཡིན་ཟེར་བ་དེ། ཕྱོགས་ཞེན་ཕུག་པར་སྣང་བ་ཤར་བའི་ཐིབས་པོའི་བང་རིམ་བཀོད་པ་དགའ་བྱུང་སྙམ། ད་འདི་ཁ་སང་ཕྱིན་ཚར་རེད། ད་ལྷག་བཅས་རྡོ་ཤིང་མིན་ལམ་དུ་རྒྱུག་པ། བསོད་ནམས་རག་ལས་པའི་དཀོན་མཆོག་མཆོད་དང་ངན་ལམ་ལེགས་བྱས་སྤེལ་བའི་བསོད་ནམས་སྤེལ་བའི་ནས་དེ་ཕྱིན་ཚར་བ་རེད། ད་དེ་ཤུགས་དེ་ལ་ཤོ་ལོ་ཀ་དྲུག་པ་དེ་རིང་ག་རེ་ཟེར་ལབ་པ་ཡིན་ན། ད་འདི་ཡར་ཕེབས་ཤོག་ཨ། རང་བློར་སྨིན་པ་གཏམ་ཚིག་ཅི་བྱུང་ཡང་། འཇུ་བཟང་ཁོག་ནས་མི་འདོན་ལེན་པར་གཟབ། ད་རང་གི་རྣ་བ་ལ་མི་འགྲོ་བའི་གི། རང་བློ་ལ་མི་འབབ་པའི་གི་གཏམ་ཚིག་ཟེར་ན་སྐད་ཆ་ག་རེ་བྱུང་བ་ཡིན་ན་ཡང་ལབ་རེད། ད་ལས་ལབ་ད་བསླབ་བྱ་ངོ་མ་ད། རང་གི་བློ་ལ་མི་འགྲོ་བའི་གི་བློ་ལ་མ་འབབ་གི་གཏམ་ཚིག་ཟེར་ན་སྐད་ཆ་ག་རེ་བྱུང་ན་ཡང་ལབ་རེད། རྫུ་བཟང་། རྫུ་ཟེར་ན་རྫུན་མ། རྫུ་བཟང་ད་ཁོ་ཁ་སང་སྔན་མ་ངས་ཞུས་པ་ནང་བཞིན། གོང་ས་ཟམ་གདོང་རིན་པོ་ཆེ་གི་འདི་བསླབ་བྱ་ཐམས་ཅད་གོང་ས་ལྔ་པ་ཆེན་པོ་ཁོ་རང་གི་དགོངས་པ་ཡིན་པ། དགོངས་པ་ཁོ་རང་གི་ད་ག་རང་དགོངས་པ་བསླབ་བྱ་སྐྱོན་པ་ནང་བཞིན་ཁོ་རང་དགོངས་པ་ད་ག་ཡོད་པ་ཁྱད་པར་ཡོད་མ་རེད། གོང་ས་འདི་ག་ཟམ་གདོང་རིན་པོ་ཆེ་གི་གོང་ས་ལྔ་པ་ཆེན་པོ་ཁོ་རང་གི་གང་ཅི་མཐའ་གཅིག་ཏུ་འདི་བསླབ་བྱ་ཅིག་ཁོ་རང་གི་བསླབ་བྱ་ཁ་ཞེ་གཉིས་མེད་ཡིན་པ་དེ་བཤད་ཡོད་མ་རེད་ལ། བཤད་ཐུབ་ཀྱི་མ། གོང་ས་ག་ཟེར་ན་ཕ་གི་ནང་ལ་ཁ་ཞེ་ནང་ལ་ཕ་གི་ནང་ལ་ག་སོ་རྡུང་ངེས་པར་དུ་ན་སྙིང་མ་ཆུང་། རྒྱབ་ལོགས་ ག་རེ་གསུངས་སོང་ལབ་ཡིན་ན། རྒྱལ་པོ་ཁྱེད་རང་གིས་ཡུལ་མི་དེ་ཚོ་ལ་བསད་ས་ལ་བསད། རྡུང་ས་ལ་རྡུང་། བློ་ཁོག་ཆུང་ཆུང་བྱེད་རྒྱུ་ཡོད་མ་རེད། དེ་གོང་ས་ལྔ་པ་ཆེན་པོ་འདི་འདྲའི་གསུང་མི་སྲིད་པ་རེད་བ། སྙིང་རྗེ་རང་ཚུགས་རེད་བ། འོ་དེ་དེང་སང་གོང་ས་ལྔ་པ་ཆེན་པོ་བསླབ་བྱ་ཡིན་པའི་ཁྱབ་པ་ཡོད་མ་རེད་ལབ། ད་འདི་ནང་ལ་དཔེར་ན་དེ་ལྟ་ད་སོ་སོ་བློ་ལ་མ་འགྲོ་བའི་སྐད་ཆ་ག་རེ་བྱུང་པ་ཡིན་ན་རྫུན་གསང་ཟེར། རྫུན་མ་དཔེར་ན། ཕ་གི་ནང་ལ་ག་རེ་དགོས། རྫུན་གསང་ཟེར་དུས་སྒང་ལ་འདིར་ག་ས་རྫུན་མ་བྱས་ནས་བཟང་མདོག་མདོག་བྱས་ནས། སེམས་ནང་ལ་ད་དཔེ་མི་སྲིད་ཀྱི་སྡུག་ཅག་དེ་དྲན་གྱི་ཡོད། ཕར་ཕྱོགས་མི་དེ་གི་སོ་སོ་བློ་ལ་མ་འབབ་སྐད་ཆ་བཤད་པ་ཡིན་ན་ཡང་དཔེ་ཁོང་ཁྲོ་ཟ་ནས་དཔེ་མི་སྲིད་ཀྱི་ཁྲག་ཚ་པོ་ཆགས་བསྡད་ཡོད་པ་ཡིན་ན་ཡང་ལ་ག་ས་རྫུན་གསང་ཁ་ནས་དཔེ་མི་སྲིད་ཀྱི་རྣམ་འགྱུར་བཟང་པོ་བསྟན་དགོས་རེད་ལབ་རེད། ནས་ག་ས་འདི་མར་ད་གདོང་ནས་རྫུན་གསང་ཟེར་དུས་སྒང་ལ་གདོང་ནས་རྣམ་འགྱུར་ཡག་པོ་བསྟན་ནས། ཁོག་ནས་མི་འདོན་ག་ས་སེམས་ནང་ལ་གང་ཡོད་པ་དེ་ཕར་ཕྱོགས་མི་དེ་ལན་ནག་པོ་རྒྱབ་ཡག་གི་འདོད་པ་ཡོད་པ་ཡིན་ན་ཡང་། འོ་དེ་ཚོ་གནས་སྐབས་ལན་དེ་འདྲའི་ནག་པོ་མ་རྒྱག་ལ་མ་རྒྱག་པ་བྱས་ནས་ག་སོ་སོ་ཕ་གི་ན་ག་ས་དེ་ཚིག་སྡུག་ཅག་དེ་ངོས་ལེན་བྱས་ནས་གནས་སྐབས་རིང་ངོས་ལེན་བྱས་པ་ཡིན་ན་འོ་དེ་ཡག་གི་རེད་ལབ་རེད། རྫུན་གསང་ཟེར་རྣམ་འགྱུར་ཡག་པོ་བསྟན། སེམས་ནང་ལ་ཁོང་ཁྲོ་ཟ་ནས་གདོང་གི་རྣམ་འགྱུར་ཡག་པོ་བསྟན། ཁོག་ནས་དཔེ་མི་སྲིད་ཀྱི་ཕ་གི་ན་བསླབ་བྱ་གི་ལན་རྒྱབ་ཡག་ལ། ལན་རྒྱབ་ཡག་100%་རྒྱབ་ཡག་གི་འདོད་པ་ཡོད་པ་ཡིན་ན་ཡང་། འོ་དེ་ལ་དེ་ལན་དེ་ལ་ག་ས་གནས་སྐབས་དེ་ཕར་ཕྱོགས་མི་དེ་གང་ལབ་པ་དེ་ངོས་ལེན་བྱས་ནས་དང་ལེན་བྱས་ནས་གཟབ་གཟབ་བྱས་ཏེ་གནད་འགག་ཆེན་པོ་རེད་ལབ། ཟས་ནོར་འདོད་ཀྱང་ངང་མཛངས་གཡོ་ཐབས་ཀྱིས། མི་མངོན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན། ད་འདི་ནང་ལ་ཤོ་ལོ་ཀ་གཅིག་ནང་ལ་ཚང་མ་གསུམ་ཆ་འབྲེལ་བ་ཡོད་པ་ཁྱབ་པ་ཡོད་མ་རེད། ད་ཚིག་རྐང་གཉིས་གཉིས་སྟོན་གྱི་རེད། ཟས་ནོར་འདོད་ཀྱང་གལ་སྲིད་ཁྱེད་རང་གི་མི་གཅིག་གིས་ཁྲིད་ནས་ཟ་ཡག་དང་བཏུང་ཡག་དང་གོན་ཡག་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་ལ། ཟས་ནོར་ཟས་ཟེར་ན་ཟས། ནོར་ཟེར་ན་ནོར། ཟས་ནོར་འདོད་ཀྱང་དགོས་ཀྱི་ཡོད་པ་ཡིན་ན་ངང་མཛངས། ངག་མཛངས་ཟེར་ན་ངག་ན་དཔེ་མི་སྲིད་ཀྱི་ཡ་རབས་ཀྱི་ཚིག་འདི་དགོས་རེད་ཟེར། དཔེར་ཁྱེད་རང་འདུག་བ། ང་ཚོ་དགོས་ཡོད་པ་ཡིན་ན་ཐུགས་རྗེ་ཆེ། ད་དགོས་ཡག་མེད་ཟེར། ངག་ངང་མཛངས་རེད་བ། ངག་མཛངས་ཟེར་དུས་ངག་ཟེར་ན་ངག་རང་རེད། མཛངས་ཟེར་ན་ཡག་པོ་རེད། ཡག་པོ་ངག་ཡ་རབས། ཡ་རབས་ཀྱི་ཁ་ནས་ཡ་རབས་སྐད་ཆ་ཐོན་དུས་གནད་འགག་ཆེན་པོ་རེད་ལ། དཔེར་ན་མི་གཅིག་ཁྱེད་རང་ཟ་ཡག་དགོས། འདོད་ཡག་དགོས་ཟེར་དུས་དགོས་དགོས་དགོས་ཟེར་བསྡད་ཀྱང་ཡག་པོ་ཚོར་གི་མ། ད་ཐུགས་རྗེ་ཆེ་ཟེར་ཅིག་ད་གནས་སྐབས་རིང་འགྲིག་ཏུ་ཡོད་ཟེར་ཡག་འདྲ་བོ། འོ་དེ་འདི་ག་ས་ཟས་ནོར་འདོད་ཀྱང་ངང་མཛངས་ཟེར་ན་ངག་ནས་དཔེ་མི་སྲིད་ཀྱི་ཚིག་བཟང་པོ་དེ་གཡོ་ཐབས་ཀྱིས་ཟ་ཡིན་ན་ཡང་ལབ་རེད་དེ། མི་རེ་བ། དཔེར་ན་ཁྱེད་རང་མི་མང་པོ་ཡོད་ས་ཅིག་ཁྱེད་རང་ལ་ཟས་ནོར་ལ་དགོས་ཟེར་བའི་སྐབས་ལ་འདོད་དང་འདོད་པ་ཆེ་མདོག་ཁ་པོ་བྱས་བཞག་ན་ཅིག་ཧོབ་ཏེ་ལངས་ཀྱི་མིག་གི་མཐོང་སྣང་ལ་མཛེས་པོ་ཡོད་མ་རེད་བ། ཡིན་ན་ཁྱེད་རང་དགོས་ཡོད་པ་ཡིན་ན་ད་ང་འགྲིག་ཙམ་ཡོད། ཐུགས་རྗེ་གནང་འགྲིག་ཟེར་ལ། ཡིན་ན་གཡོ་ཐབས་ཀྱིས་ཟེར། ཡང་མི་གཞན་པ་མེད་ས་ལ་ད་གཡོ་ཐབས་ཀྱིས་ཟེར་འདུག་ན་མི་གཞན་པ་མེད་ས་ལ་ཁུ་སིམ་སིམ་གྱི་མི་མངོན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན་ཟེར། མི་གཞན་པ་མེད་ས་ལ་ད་ཁྱེད་རང་མངོན་སུམ་ཐུབ་པའི་མེད་པ་བྱས་ནས་ཁྱེད་རང་དགོས་ཡག་དེ་ལེན་པ་ཡིན་ན་གྲུང་པོ་རེད། མདོར་བསྡུ་བ་ཡིན་ན་རང་ལ་རང་གིས་རང་སྲུང་སྐྱོབ་བྱས་རེད་གསུང་གི་ཡོད་རེད། ཁྱེད་རང་ཟས་དང་ནོར་དགོས་ཡོད་པ་ཡིན་ན་ཡང་དང་པོ་མི་དགོས་ལབ། ད་ཡིན་ན་ཐ་མ་ཐ་མ་མི་ཧ་གོ་མེད་ས་ལ། མི་མ་མཐོང་ས་ལ། མི་གཞན་པ་ཧ་མ་གོ་ས་ལ་ཁྱེད་རང་གལ་སྲིད་དེ་མི་ཚང་མ་ཡོད་ས་ལ་ཁྱེད་རང་ལེན་པ་ཡིན། ཁྱེད་རང་ཕམ་ཤོར་གི་ཡོད་པ་ཡིན་ན། ཁྱེད་རང་ངོ་ཚ་གི་ཡོད་པ་ཡིན་ན། ཨོ་ད་དུང་གནས་སྐབས་རིང་ངག་བཟང་པོ་ཐོག་ནས་མི་དགོས་ལབ། དེ་ཐ་མ་ཐ་མ་གང་ནས་མི་མཐོང་། མི་སུ་གཞན་པ་མ་མཐོང་བ་བྱས་ནས་གཡོ་ཐབས་ཀྱིས་མི་མངོན་སུམ་ཐུབ་པའི་མེད་པ་བྱས་ནས་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན་སོ། དེ་ནི་རང་དགོས་ཡག་དེ་ལེན་ཐུབ་པ་ཡིན་ན་སྤྱང་པོ་ཆགས་ཀྱི་རེད་ལབ། དེ་ཤོ་ལོ་ཀ་དྲུག་པ་དེ་བྱས། བདུན་པ། ངན་ལ་མི་འཁང་། ལས་ད་འདི་ལས་སླ་པོ་འདུག་ངན་ལ་མི་འཁང་། ངན་ལ་མི་འཁང་སླད་ནས་འགྱུར་བ་ཟེར། མི་ངན་པ་ཅིག་ལ་ག་དུས་ཡིན་པ་ཡིན་ནའི་ཁོ་ལ་དཔེ་མི་སྲིད་དམའ་འབེབས་བཏང་བཏང་མ་བསྡད། འཁང་པ་ཟེར་ན་དམའ་འབེབས་བཏང་བ་ཅིག་དམའ་འབེབས་བྱས་པ། ཁོ་ལ་དཔེ་མི་སྲིད་ཀྱི་ཚིག་སྡུག་ཅག་ལབ་པ། གཤེ་གཤེ་བཏང་བ། འོ་དེ་ངན་ལ་མི་འཁང་ཟེར། མི་ངན་པ་ལ་ག་དུས་ཡིན་པ་ཡིན་ན་ཡང་ཁོ་གི་སྤྱོད་པ་ངན་པ། ཁོ་གི་སྤྱོད་པ་ངན་པའི་བྱེད་པའི་བྱེད་སྟངས་གཤེ་གཤེ་བ་མ་བསྡད་ལབ་རེད། མི་ངན་པ་གཅིག་ལ་སྤྱི་ཚོགས་ཀྱི་ནང་ལ་ཁོས་ངན་པ་བྱས་པའི་བྱེད་ལས་ཀ་ངན་པ་བྱས་པའི་བྱེད་ངན་པ་བྱས་པའི་བྱེད་ལུགས་དེ་གཤེ་གཤེ་བ་མ་བསྡད་ཟེར་ལ། ག་རེ་ཡིན་ཟེར་ན་སླད་ནས་འགྱུར། སླད་མ་འོངས་པ་དེ་མི་དེ་ལ་འགྱུར་བ་ཐེབས་སྲིད་པ་རེད་བ། ད་མི་དང་མི་རྟག་པ་མི་རྟག་འགྱུར་བ་ཐེབས་ཡ་ཡོད་རེད་བ། མི་ངན་པ་གཅིག་ལ་སྤྱི་ཚོགས་ཀྱི་ནང་ལ་ཁོ་ལ་དམའ་འབེབས་བྱེད་བྱེད་པ་མ་བསྡད། གཤེ་གཤེ་བཏང་བ་མ་བྱེད་ལབ་རེད། གལ་སྲིད་སླད་མ་འོངས་པ་དེ་ལྟ་བུ་མི་ངན་པ་དེ་ལ་འགྱུར་བ་ཐེབས་སྲིད་པ་རེད་ལབ་རེད། ད་མི་ངན་པ་གི་དོ་བཟང་པོ་རེད་བ། བཟང་ལ་མི་བསྟོད་ཅི་འགྱུར་ཤེས་པ་དཀའ། མི་བཟང་པོ་གཅིག་ལ་ག་དུས་བསྟོད་བསྔགས་བཏང་བཏང་བ་མ་བསྡད་ལབ་རེད། དེ་མི་བཟང་པོ་དེ་སླད་མ་འོངས་པ་ཅི་འགྱུར་ཟེར་ག་རེ་ཆགས་ཀྱི་ཡོད་མེད་སུས་ཤེས་ཤེས་རེད། ཤེས་ཤེས་མ་རེད་བ་ལབ། མདོ་དོན་མི་སྤྱི་ཚོགས་ནང་ལ་མི་ངན་པ་ལ་ག་དུས་མིན་ན་གཤེ་གཤེ་བ་མ་བསྡད། གཤེ་གཤེ་བཏང་མ་ཁོ་ལ་དམའ་འབེབས་བྱེད་བྱེད་པ་མ་དམའ་འབེབས་ག་དུས་དམའ་འབེབས་མ་བཏང་ལབ་རེད། སླད་མ་འོངས་པ་མི་དེར་འགྱུར་བ་ཐེབས་སྲིད་པ་རང་ཕྱོགས་བཟང་པོ་ཆགས་སྲིད་པ་རེད་ལབ་རེད། མི་བཟང་པོ་དེ་ལ་ག་དུས་བསྟོད་བསྔགས་བཏང་བཏང་བ་མ་བསྡད་ཟེར། དེ་ལྟ་བུ་མི་བཟང་པོ་དེ་ལ་འགྱུར་བ་ཐེབས་ནས་སླད་མ་འོངས་པ་མི་ངན་པ་ཡང་སྤྱོད་པ་ངན་པ་ཆགས་སྲིད་པ་རེད་ཟེར་འདུག་བཟང་ལ་མི་བསྟོད་དེ་མི་བསྟོད་ཟེར་མི་བསྟོད་པ་ཟེར་བསྟོད་བསྔགས་རེད་བ། བོ་ས་ཏ་ད་ཏ་ན་བསྟོད་ད་བསྟོད་བསྔགས། ཅི་འགྱུར་ཟེར་ག་རེ་ཆགས་ཀྱི་ཡོད་མེད་ཤེས་པར་དཀའ། ཤེས་ཁག་པོ་རེད་ལབ། ད་དེ་ཤུགས་དེར་ཡང་ཚིག་རྐང་གཉིས་ཀྱི་དོན་དག་སྟོན་དགོས། གང་གི་ཐོག་ཏུ་འབབ་པའི་གདེང་མེད་པར། གཞན་སེམས་དྲངས་པའི་ཞལ་ལྕེ་ཅན། ད་རྒྱལ་པོ་བསླབ་བྱ་རེད་ད། གང་གི་ཐོག་ཏུ་འབབ་པའི་གདེང་མེད་པ། ཁྱེད་རང་གི་ཡུལ་གྱི་ནང་ལ་མི་གཅིག་གིས་ནག་ཉེས་བྱས་སོང་ན། སྤྱོད་པ་ངན་པོ་བྱས་སོང་ན། ལས་ཀ་ངན་པོ་བྱས་པ་ལས་ཀ་ངན་པོ་དེ་ལ་དཔག་པའི་གི་ཉེས་པ་བཏང་དགོས་རེད་ལབ་རེད། གང་གི་ཐོག་ཏུ་འབབ་པའི་གནས་མེད་གདེང་མེད་པ་དེ་མི་དེ་ལ་དཔེར་ན་ཉེས་པ་ཆུང་ཆུང་རྐུན་མ་ཆུང་ཆུང་ཅིག་ཅ་ལག་ཆུང་ཆུང་ནས་བརྐུས་ནས་ཁོ་ཟླ་བ་བཞི་ལྔ་བཙོན་ཁང་བླུགས་བཞག་ན་དེ་ཏག་ཏག་བསྡད་ཀྱི་མ་རེད་བ། གང་གི་ཐོག་ཏུ་འབབ་པའི་གདེང་མེད་པ་དེ་མི་གཅིག་གིས་ཉེས་པ་གང་བྱས་པ་དེ། ཁོ་ལ་ཉེས་པ་ག་ཚོད་ཕོག་གི་ཡོད། ཐོག་ཏུ་ཁོའི་ཐོག་ལ་ཉེས་པ་ག་ཚོད་བབས་ཀྱི་ཡོད་པ་དེ། ཁོའི་ཐོག་ལ་མི་གཅིག་གི་ཐོག་ལ་ཉེས་པ་ག་ཚོད་བབས་ཀྱི་ཡོད་པ་དེ། བབས་ཀྱི་ཡོད་པ་དེ་གདེང་མེད་པ། དཔེ་མི་སྲིད་གདེང་དང་ལྡན་པའི་ཐོག་ནས་གདེང་མེད་པར། ག་ས་གདེང་ཚོད་དང་ཐོག་ནས་གདེང་ཚོད་ཀྱི་ཐོག་ནས་སོ་སོ་མི་དེ་ལ་ཉེས་པ་འདི་འདྲས་ཅིག་ལ་ཉེས་ག་ས་ཁོས་ནོར་འཁྲུལ་འདི་འདྲས་བྱས། ནོར་འཁྲུལ་འདི་ལ་ཉེས་པ་ད་ག་ས་བཏང་ན་འགྲིག་གི་ཡོད་ཟེར་གདེང་ཚོད་དང་གདེང་ཚོད་མེད་པ་ལ། གཞན་སར་དྲངས་པའི་ཞལ་ལྕེ་ཅན། མི་གཞན་པ་གི་སྐད་ཆ་ལབ་པའི་རྗེས་སུ་འབྲངས་ནས་མི་དེ་ལ་ཉེས་པ་བཏང་རྒྱུ་ཡོད་མ་རེད་ལབ་རོ། དཔེར་ན་མི་གཅིག་གིས་མི་གཅིག་ལ་གང་གིས་མི་གང་ཞིག་ལ་ཁུལ་གྱི་ཁོ་རང་གི་ཉེས་པ་བྱས་པ་ནོར་འཁྲུལ་བྱས་པ་དེ་ནོར་འཁྲུལ་ལ་དཔག་པའི་གི་ནོར་འཁྲུལ་དཔག་པའི་གི་ག་ས་ནོར་འཁྲུལ་དཔག་པའི་ཉེས་པ་ག་ཚོད་བཏང་གི་ཡོད་པ་གི་ཉེས་པ་འདི་བཏང་ན་འགྲིག་ས་ཡོད་ས། མི་སུས་ཀྱིས་ཉན་པ་ཡིན་ན་ཡང་ངས་གདེང་ཚོད་ཐེབས་པ་ངས་ཤེས་ཐུབ། ཁོ་ལ་ཉེས་པ་འདི་བཏང་ན་འགྲིག་གི་ཡོད་ས་གདེང་ཚོད་མེད་པ་ལ། མི་གཞན་པ་གི་རྗེས་སུ་འབྲངས་ར། དཔེར་ན་མི་གཅིག་ལ་ཁོས་རྐུན་མ་ཆུང་ཆུང་མ་གཏོགས་བརྐུས་མེད་པ་ཡིན་ན་ཡང་ཁོས་སྒོར་མོ་10་མ་གཏོགས་རྐུན་མ་བརྐུས། མི་གཅིག་གིས་ཁོས་སྒོར་མོ་འབུམ་གཅིག་གི་རྐུན་མ་བརྐུས་ཟེར་རྒྱལ་པོ་ལབ། རྒྱལ་པོ་དེས་བརྟག་དཔྱད་མ་བྱས་པ་བྱས། བརྟག་དཔྱད་མེད་པ་བྱས་ནས་ཁོ་བཙོན་ལ་བླུགས་བཞག་ཏག་ཏག་བསྡད་མ་སོང་ཨ། འོ་དེ་ན་གཞན་སར་དྲངས་པ་མི་གཞན་པ་གི་རྗེས་སུ་འབྲངས་པའི་གི་མི་གཞན་པ་གང་ལབ་པ་གི་ཞལ་ལྕེ་ཟེར་ན་ཁྲིམས་རེད། ཞལ་ལྕེ་མི་གཞན་པ་གི་གང་ལབ་པའི་རྗེས་སུ་འབྲངས་ནས་བདེན་པ་ལ་འཛིན་ནས་མི་གཞན་པ་གི་གང་ལབ་པ་གི་སྐད་ཆ་ལ་བདེན་པ་འཛིན་ནས་ཞལ་ལྕེ་ཟེར་ན་ཁྲིམས་རེད། ཞལ་ལ་ཞལ་ལ་ཆ་ད་ཆ་ཆ་ཞལ་ལྕེ་ཅན་ཁྲིམས་གཅོད་བྱེད་ཆོག་མ་རེད། ལག་པོ་འདུག་ཨ། དཔེར་ན་མི་གཅིག་ལ་སུ་མི་དེ་གི་མི་གང་ཞིག་ལ་ཁོ་གི་ནོར་འཁྲུལ་བྱས་པ་དེ་ནོར་འཁྲུལ་ལ་དཔག་པ་གི་ཉེས་པ་བཏང་ཡག་ལ་གདེང་ཚོད་མེད་པ་ལ། མི་གཞན་པ་གི་སྐད་ཆ་ལ་སྐད་ཆ་གི་རྗེས་སུ་འབྲངས་ནས་མི་དེ་ལ་གནོད་པ་ག་ས་མི་དེ་ལ་ཁྲིམས་ཐག་བཅད་རྒྱུ་ཡོད་མ་རེད་ལབ། དེ་ཤོ་ལོ་ཀ་བདུན་པ་དེ་རེད། ད་བརྒྱད་པ་ད། བྱ་བ་གང་ཡང་འགྲུབ་པའི་གདེང་མེད་པར། ཁ་འདོན་མེད་ཀྱིན་ཁོང་དུ་སྦས་པའི་གནས། ད་བྱ་བ་གཉིས་ཀྱི་བྱ་བ་གི་དཔེར་ན་ཁྱེད་རང་ལས་དོན་གང་ཡང་རུང་བ་ཅིག་འགྲུབ་ཐུབ་པའི་གི་གདེང་ཚོད་མེད་པ་ལ་རེད། ཧའོ་མདའ་འགྲེང་བུ་གདེང་ང་གདེང་ཚོད་རེད། གདེང་ཚོད། བྱ་བ་གང་ཡང་འགྲུབ་པའི་གདེང་མེད་པ། ཁྱེད་རང་གི་ལས་ཀ་གང་ཞིག་འགྲུབ་པ་ལ་གདེང་ཚོད་100%་ཐམ་པ་མེད་པ་ལ། ཁ་འདོན་མེད་ཀྱིན་ཁོང་དུ་སྦས་པ་ནས་ཟེར་ཙང་ཁ་ནས་མ་ཐོན། ཁ་བ་མ་ཐོན་ལ་ངས་ལས་ཀ་འདི་བྱེད་ཀྱི་ཡིན། གྲུབ་འབྲས་འདི་ཐོབ་ཀྱི་སྔོན་ནས་མ་བཤད་ལབ་རེད། ཁ་ལ་མ་ཐོན་པ་བྱས་ནས་གནད་འགག་དེ་སེམས་ལ་སྦས་ནས་བཞག་ལབ་རེད། དེ་ལས་དོན་དེ་འགྲུབ་སོང་ན་དེ་ཁྱེད་རང་མི་ལ་བཤད་དེ་འགྲིག་གི་རེད་ལབ་རེད་དོ། བྱ་བ་གང་ཡང་འགྲུབ། བྱ་བ་གང་ཡང་འགྲུབ་པའི་གི་གདེང་ཚོད་མེད་པ་ལ། ཁ་འདོན་ཁ་ནས་ཁ་བོ་མ་བཤད། མ་འདོན་པ་མི་འགྲུབ་པ་ལ་ཁ་བོ་མ་འདོན། ཕྱི་ཡི་ཅི་ཡོང་མི་ཤེས་ལབ་རེད། འགྲུབ་ཡ་མེད་པའི་ལས་ཀ་ལ་ཁ་ནས་བཤད་རྒྱུ་མ། ང་འདི་ལས་ཀ་བྱེད་སླེབས་མ་འོངས་པ་ང་དཔེ་སློབ་སྦྱོང་ག་གེ་མ་བྱས་ནས་ངས་MBBS་བྱེད་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ད་ཁྱེད་རང་MBBS་བྱེད་ལ་འབད་བརྩོན་བྱེད། འབད་བརྩོན་བྱེད་པའི་ཆེད་ལ་ངས་MBBS་བྱས་ནས་ད་ངས་མི་མང་ལ་ཞབས་ཕྱི་ཞུ་ཡིན་ལབ་པ་ཡིན་ན་ད་ཏག་ཏག་བསྡད་ཀྱི་ཡོད་རེད། འོ་ཁ་འདོན་མེད་ཀྱིན་ཁོང་དུ་སྦས་པ་འདི་ཁྱེད་རང་གི་སེམས་ནང་ལ། ལས་ཀ་འགྲུབ་ཡག་གི་གདེང་ཚོད་མེད་པ་ལ། གདེང་ཚོད་མེད་པ་ལ་ངས་འདི་འགྲུབ་ཐུབ་ཀྱི་རེད་བསམ་པའི་གི་གནས་ཚུལ་དེ་གཞན་པ་ལ་མ་བཤད་ལབ་རེད། བུ་སོགས་གཉེན་ལ་བྱམས་དྲགས་ངན་སོང་ཡོང་ས། རང་གི་བུ་དང་གཉེན་ལ་སོགས་པ་ལ་བྱམས་པོ་བྱས་མང་དྲགས་ན་སྐྱག་ལང་ཤོར་གྱི་རེད། དེ་ལས་སླ་པོ་འདུག་བུ་སོགས་གཉེན་ལ། བུ་སོགས་རང་གི་གཉེན་དང་རང་གི་བུ་དང་གཉེན་སོགས་ལ་བྱམས་པོ་བྱས་མང་དྲགས་ན་ངན་སོང་ཡོང་ས་ལ་སྐྱག་ལང་ཤོར་གྱི་རེད་ལབ་རེད། ད་དེའི་ལྡོག་ཕྱོགས། དགྲ་ལ་ཧ་ཅང་སྡང་ན་ར་ག་ས་རང་ལ་བྱུང་འདུག་ད་ཁྱེད་སོ་སོ་གི་བུ་དང་གཉེན་ལ་བྱམས་པོ་བྱས་མང་དྲགས་ན་སྐྱག་ལང་འགྲོ་གི་རེད་ལབ་རེད། སོ་སོ་གི་དགྲ་ལ་ཧ་ཅང་སྡང་དྲགས་ན། ཁྱེད་དགྲ་དེ་ལ་ཐུབ་ས་འདུག་བསམ་སྟེ་བཏང་ས་འདུག་སྡང་དྲགས་ན་བྱས་ཙང་དེ་ལ་ཡང་དགྲ་དེ་གི་ཚུར་ལ་ཡང་ད་ག་ནང་བཞིན་དེ་དང་མཚུངས་པ་ཚུར་ལ་ཡང་སྡང་པོ་བྱེད་ཀྱི་རེད། ཡག་པོ་ཡོད་མ་རེད་ཟེར། མདོར་བསྡུ་བ་ཡིན་ན་གཉེན་ལ་ཡང་བྱམས་དྲགས་པ་མ་བྱེད། དགྲ་ལ་ཡང་སྡང་དྲགས་པ་བུ་ལ་ཡང་མ་བྱེད། སྡང་དྲགས་པ་དགྲ་ཡང་ལ་མ་གཏོང་དོ། བྱམས་དྲགས་པ་བུ་ལ་ཡང་མ་བྱེད། སྡང་དྲགས་པ་དགྲ་ལ་ཡང་མ་བྱེད་ཟེར། འོ་དེ་རེད་ད། ད་དགུ་པ་ད། གཉེན་ལ་རལ་གཅོད་ཆེ་ན་ནམ་ཕུགས་འཁོན། བྲན་ལ་བར་ཤ་ཆེ་ན་འཁོར་མཁན་དཀོན། ཁོ་ལ་ཆེ་ཆེར་བཙུགས་ན་སྙིང་བྲན་འགྱུར། ད་ཚིག་རྐང་གསུམ་སྟོན་ཏོ། གཉེན་ལ་སོ་སོ་གི་གཉེན་ལ་རལ་གཅོད་ཟེར་ན་ནང་ཚགས་ཆེ་ཡ་མ། རལ་གཅོད་ཟེར་དུས་སྒང་ལ་དཔེ་མི་སྲིད་ཀྱི་རལ་པའི་སྤྱོད་པ་ཟེར་དུས་སྒང་ལ་ཕ་ཕྱོགས་སོ་སོ་གི་གཉེན་དེ་དཔེར་ན་ནང་ཚགས་ཆེ་དྲགས་ནས་དཔེ་སྣང་མེད་བཏང་ནས། སྣང་མེད་བཏང་ནས། དཔེར་ན་རེ་བ་དཔེར་ན་ཅིག་མི་གཅིག་གིས་ཁྱེད་རང་གི་སྤུན་ཀྱག་ཅིག་ལ་ཆུ་ཚོད་ཡག་པོ་ཅིག་ཡོད་པ་ཡིན་ན། ཁྱེད་རང་མི་གཅིག་གཞན་པ་ཅིག་ཡོང་ནས་ཨ་ཆུ་ཚོད་དེ་ཡག་ག་ལ་ཟེར་ལ། ཨ་དེ་ཁྱེར་རྒྱུ་གང་ཡང་མ་རེད། ངའི་སྤུན་ཀྱག་ངས་ལབ་བཞག་པ་སོ། ཁོ་རང་ཆུ་ཚོད་དཔེ་རྩ་ཆེ་བརྩི་གི་ཡོད་རེད། ཡིན་ན་ཁྱོད་ཕ་ཕྱོགས་སྤུན་ཀྱག་དེ་ལ་ཁྱོད་ནས་མ་བརྩི་བ་བྱས་ནས་སྣང་མེད་བཏང་ནས། སྣང་མེད་བཏང་ནས་དཔེ་མི་གཞན་པ་སྤྲད་བཞག་ན་ཁོའི་སེམས་ནང་ཞུ་ཕོག་གི་རེད་བ། བྱས་འདི་ནང་བཞིན་གཉེན་ལ་རལ་གཅོད། གཉེན་སོ་སོ་གི་གཉེན་དང་སྤུན་ལ་ཡང་ནང་ཚགས་ཆེ་ཡ་མང་དྲགས་ན། ཕ་ཕྱོགས་དེ་ལ་སྣང་མེད་བཏང་ཡ་མང་དྲགས། ཆེ་ཟེར་ན་ཧ་ཅང་མང་དྲགས་ནས། ཆེ་ཟེར་ན་ཧ་ཅང་མང་དྲགས་ན་ནམ་ཕུགས་འཁོན་ཟེར་ན་སླད་མ་འོངས་པ། འཁོན་ཟེར་ན་མ་འཆམ་པ་བྱས་པ། སླད་མ་འོངས་པ་ཁྱེད་རང་གི་གཉེན་དང་སྤུན་དེ་མ་འཆམ་པ་བྱེད་ཀྱི་རེད་ལབ་རེད། ནང་ཚགས་བྱེད་ཡ་དང་སྣང་མེད་བཏང་ཡ་མང་དྲགས་སོང་ན་མཐོང་ མཐོང་ཆུང་ལྟ་ཡ་མང་དྲགས་སོང་ན་སླད་མ་འོངས་པ་ནམ་ཕུགས་ཁྱེད་རང་གི་གཉེན་དང་སྤུན་དེ་ཚོ་འཁོར་མཁན་ཟེར་བ་ག་ས་ནམ་ཕུགས་འཁོན་སོང་ན་འཁོན་པ་ས་མ་འཆམ་པ། ཨའོ་ཁ་ན་རུ་འཁོན་ན་འཁོན་མ་འཆམ་མ་ཨའོ་ཆ་མ་འཆམ་པ་ཆགས་པ། གཅིག་བྱས་ད་དེ་ཞུ་ད་བྲན་ཟེར་ན་གཡོག་རེད་བ། གཡོག་པོ་ལ་གཡོག་པོ་བ་ར་བྲ་ན་བྲན་ཟེར་ན་གའོ་ཡ་ན་རོ་གཡོག་ག་གཡོག་པོ། བྲན་ལ་བར་ཤ་ཆེ་ན་འཁོར་མཁན་དཀོན་ཟེར་མི་སོ་སོ་གི་གཡོག་པོ་ལ་གཡོག་པོ་ལ་ག་དུས་ནས་ལས་ཀ་བྱེད་ཀྱི་ཤེས་ཤེས་ཤེས་བསྡད་བཞག་ན་བཤད་ཡ་མང་དྲགས་ན་ཧ་ཅང་བཤད་ཡ་མང་དྲགས་ན་གཉེན་ལ་བར་ཤ་ཆེ་ན་བར་ཤ་ཆེ་ན་བཤད་ཡ་མང་དྲགས་ན་ཐུབ་ཚོད་ལྟ་ཡ་མང་དྲགས་ན། འཁོར་མཁན་དཀོན། སླད་མ་འོངས་པ་ཁྱེད་རང་ལ་གཡོག་པོ་འཁོར་མཁན་ཁོ་རག་གི་མ་རེད་ཟེར་ལབ་རེད། དཔེར་ན་རེད་བ། དེང་སང་ང་རང་དཔེར་ན་ང་ཚོ་བོད་པ་དེ་ཚོ་མང་ཆེ་ཡ་རབས་ཡོད་རེད། བོད་པ་ཅིག་བལ་གོས་བཙོང་བའི་སྐབས་ལ་སུ་ཊར་བཙོང་བའི་སྐབས་ལ་རྒྱ་གར་གཡོག་པོ་ལ་དཔེ་མི་སྲིད་ཀྱི་ཡག་པོ་བྱས་སོང་ན་གཡོག་པོ་དེ་སླད་མ་འོངས་པ་སླེབས་ཀྱི་རེད་བ། གཡོག་པོ་དེ་ལ་ལོ་གཅིག་གི་ནི་ཁོ་ལ་ཟ་ཡ་བཏུང་ཡ་དཀོན་པོ་དེ་གླ་ཆ་ཡང་མ་ཉུང་ཉུང་མ་མ་སྤྲད་པ་བྱས་བཤད་བཤད་པ་བསྡད་པ་ཡིན་ན་སླད་མ་འོངས་པ་རྒྱ་གར་གཡོག་པོ་རག་གི་མ་རེད་བ། ཨོ་དེ་བྲན་ལ་བར་ཤ་ཆེ་ན་བཤད་ཡ་མང་དྲགས་ན་འཁོར་མཁན་དཀོན། སླད་མ་འོངས་པ་སོ་སོ་ལ་ཡོང་མཁན་དཀོན་པོ་ཆགས་འགྲོ་གི་རེད་ཟེར་ལབ་རེད། ཁོ་ལ་ཆེས་ཆེར་རྩུབ་ན་སྙིང་རྟེན་འགྱུར་ཟེར། རྒྱལ་པོ་ཁྱེད་རང་རྒྱལ་པོ་རེད་བ། ཁྱེད་རང་གི་འབངས་མི་སེར་ལ་ཁོ་ལ་འབངས་མི་སེར་ལ་ཆེས་ཆེར་ཟེར་ན་ཧ་ཅང་ཧ་ཅང་རྩུབ་པོ་བྱེད་པ་སྡང་པོ་བྱེད་པ་ཡིན་ན་སླད་མ་འོངས་པ་འབངས་མི་མང་གིས་ཁྱེད་རང་ངོ་ལོག་བརྒྱབ་ནས་ཁྱེད་རང་ཧ་ཏྲེ་ཏྲེ་ཆགས་ཀྱི་རེད་ད་ལབ་རེད། ཁྱེད་རང་སྙིང་རྟེན་འགྱུར་ཟེར་ན་ཁྱེད་རང་སྙིང་གས་ནས་ཤི་ཡག་གི་ཉེན་ཁ། མདོར་བསྡུ་བ་ཡིན་ན་ཁྱེད་རང་གི་མི་མང་དེ་ཚོ་ལ་དཔེ་མི་སྲིད་ཀྱི་བརྩེ་བ་ཆེན་པོའི་སྒང་ནས། བྱམས་པ་ཆེན་པོ་ང་རྒྱལ་པོ་ཡིན་ཟེར་ན་ཧ་ཅང་རྩུབ་པོ་རྩུབ་ཡ་དེ་ཧ་ཅང་ཆེ་དྲགས་ན། ཁོ་ལ་ཁོ་ས་འབངས་མི་སེར་ལ་ཆེས་ཆེར་རྩུབ་ན་སྙིང་རྟེན་འགྱུར་ཟེར། སྙིང་རྟེན་ཟེར་དུས་གང་ལ་མདོར་བསྡུ་བ་ཡིན་ན་སྙིང་ལ་རྟེན་གལ་དེ་གལ་ཡོད་མ་རེད། དེ་ཡིན་ན་སྙིང་རྟེན་འགྱུར་ཟེར་ང་མ་ལ་ཧ་ཏྲེ་ཏྲེ་འགྲོ་ཟེར་སྙིང་གས་ནས་ཤི་ཡག་གི་ཉེན་ཁ་ཡོད་རེད་ཟེར། མི་མང་ངོ་ལོག་ཡོང་གི་རེད་བ། ད་དེ་ཤུགས་དེ་ལ་10པ་དེ། དཔེ་ངན་གཞན་ལ་སྟོན་མ་སྟོན་མི་སྟོན་རང་ལ་འཁོར་འགྲོ། མི་དཔེ་ག་ས་དཔེ་ངན་གཞན་ལ་མ་སྟོན་རང་ལ་འཁོར་འགྲོ། དཔེ་ངན་པ་མི་མིག་དཔེ་ངན་པ་གཞན་ལ་མ་སྟོན་ཟེར་ལབ་པ། དཔེར་ན་སྤུ་གུ་གཅིག་གིས་ཐ་མག་འཐུང་གི་ཡོད་པ་ཡིན་ན་ཁོ་རང་ཐ་མག་འཐུང་བ་མ་ཟད་ཨོ་ད་དེ་ཟེར་ཐ་མག་འཐུང་ན་དཔེ་སྐྱིད་པོ་ཡོད་ཟེར་ན་རྫི་མའི་ས་བ་ཡིན་ན་གནམ་ལ་འཕུར་འགྲོ་གི་ནང་བཞིན་ཡོད་ཟེར་འགྲོ། དེ་དཔེ་ངན་པ་སྟོན་པ་ཡིན་ན་དེ་ནང་བཞིན་སླད་མ་འོངས་པ་དེའི་གི་ལས་རྒྱུ་འབྲས་དེ་སོ་སོ་ལ་འཁོར་གི་རེད་ལབ་རེད། དཔེ་ངན་པ་གཞན་ལ་སྟོན་རྒྱུ་ཡོད་མ་རེད། དཔེ་ངན་གཞན་ལ་མ་སྟོན་རང་ལ་མ་སྟོན་རང་ལ་འཁོར་རང་ལ་འཁོར། མ་སྟོན་སྟོན་དེ་བོད་ལྟ་ན་སྟོན་ན་སྟོན་དུ་དངོས་གནས་ས་ལྟ་ལྟ་ན་སྟོན་དུ་ཡོད་ན་ཡག་པོ་འདྲ་ཞིག་ཡོད་རེད། མེད་གི་དཔེ་ངན་གཞན་ལ་དཔེ་ངན་པ་དེ་གཞན་ལ་སྟོན་རྒྱུ་ཡོད་མ། དེ་ལྟ་བུ་དཔེ་ངན་པ་གཞན་ལ་སྟོན་པ་ཡིན་ན་སླད་མ་འོངས་པ་དེའི་འབྲས་བུ་དེ་རང་ལ་འཁོར་གི་རེད་ཟེར་ལབ་རེད། ཁ་དྲང་མི་ཟ། ཁ་དྲང་མི་ཟ་བརྣག་པ་སེམས་ལ་བཞག་ཟེར། མི་གཅིག་གིས་ཁྱེད་རང་ལ་དཔེ་མི་སྲིད་སྡུག་ཅག་ལབ་ཀྱི་ཡོད་པ་ཡིན་ན་དེའི་སྡུག་ཅག་ཚིག་སྡུག་ཅག་ལ་ཚུར་ལ་ཕར་ཁ་སང་ཁས་ལེན་སྡུག་ཅག་མ་ལབ། ཚིག་སྡུག་ཅག་ཕར་ལ་ཚིག་སྡུག་ཅག་མ་ལབ་ལ་ཁ་དྲང་མ་བསགས། ཁ་དྲང་མ་བསགས་ཟེར་དོ། ཁ་ཡི་དགྲ་བོ་བསགས་པ་ཟེར་ན་ཁ་བཤད་བཤད་བསྡད་ན་མི་དགྲ་ཆགས་འགྲོ་གི་ར། མི་གཅིག་ལ་ཁ་བཏང་བཏང་བསྡད་ཤེས་ན་ཕར་ཞོག་མི་ཁ་བཏང་ས་དེ་ཁྱེད་རང་གི་མ་དགའ་ཆགས་འགྲོ་བ། ཁ་དྲང་མི་བསགས་བརྣག་པ་སེམས་ལ་བཞག་མི་གཅིག་གིས་ཁྱེད་རང་ལ་ཚིག་སྡུག་ཅག་ལབ་ཀྱི་ཡོད་པ་ཡིན་ན་ཚིག་སྡུག་ཅག་དེ་ལ་ལན་སྡུག་ཅག་མ་རྒྱག་ལབ་རེད། ཁ་དྲང་མི་བསགས་བརྣག་པ་སེམས་ལ་ཞོག་བརྣག་པོ་བྱུང་ས་སེམས་ལ་ཞོག་ཉི་མ་གཅིག་ཚིག་དེ་ལ་ལན་སློག་ཡ་རག་གི་རེད་ཟེར་ལབ་འདུག་ཁ་དྲང་མི་བསགས། མི་གཅིག་གིས་ཁྱེད་རང་ཚིག་སྡུག་ཅག་ལབ་ཀྱི་ཡོད་པ་ན་དེ་མ་ཐག་ཏུ་ཚིག་སྡུག་ཅག་ལ་ལན་སྡུག་ཅག་མ་སློག་ལབ་རེད། ཚིག་སྡུག་ཅག་ལབ་པ་དེ་ལ་ལན་སྡུག་ཅག་མ་སློག་ཟེར་ལ། དེ་ཚིག་སྡུག་ཅག་ལབ་པ་དེ་སེམས་ལ་བརྣག་པོ་དེ་གང་བརྣག་པོ་ལབ་པ་དེ་སེམས་ལ་ཞོག་ཞོག་ལབ་རེད། ལང་ལོར་ག་ས་ངན་ལོར་ཡོད་ཀྱང་ཕྱི་ལ་འཇམ། ཡག་པོ་འདི་ཡག་པོ་འདུག་ངན་ལོར་ཡོད་ཀྱང་ཕྱི་ལ་འཇམ་མཁན་ཡིན། དཔེར་ན་མི་གཅིག་ལ་མི་གཅིག་ཁྱེད་རང་གཉིས་མ་འཆམ་པ་ཡོད་པ་ཡིན་ན། མི་གཅིག་ཁྱེད་རང་གཉིས་མ་འཆམ་པ་ཡོད་ན་མི་གསུམ་པ་གཅིག་གི་འཁྲིས་ལ་མི་གཉིས་པ་གཅིག་གིས་ཁྱེད་རང་འཁྲིས་སླེབས་སོང་ན། འོ་དེ་མི་མ་འཆམ་པ་མི་དེ་གིས་སྐྱོན་ཞེ་དྲག་མ་བཤད་ལབ་རེད། མི་དེ་ལ་ཁྱེད་རང་གི་མ་དགའ་མཁན་མི་དེ་ལ་ཡོན་ཏན་ཡོད་རེད་བ་ཟེར་ལབ་པ་དེ། ངན་ལོར་ཡོད་ཀྱང་ཕར་ཕྱོགས་མི་དེ་ལ་དགའ་བོ་མེད་པ་ཡིན་ན་ཡང་ངན་ལོར་ཕྱི་རུ་འཇམ་མཁན་ཡིན། མི་གཞན་པའི་བར་མི་གཞན་པའི་གི་འཁྲིས་ལ་མི་དེ་ལ་སྐྱོན་དང་ཡོན་ཏན་གཉིས་ཡོད་པ་ཡིན་ན་ཡོན་ཏན་སྐོར་བཤད་དགོས་མ་སྐྱོན་ཞེ་དྲག་བཤད་རྒྱུ་ང་ཚོ་དེ་འདྲ་ཡོང་གི་ཡོད་མ་རེད་བ། མི་གཅིག་ཁྱེད་རང་མ་དགའ་ཡོད་པ་ཡིན་ན་མ་དགའ་བྱུང་བ་དེ་མི་དེ་མི་གསུམ་མི་གཞན་པ་འཁྲིས་ལ་ཁོས་གི་སྐྱོན་ཞེ་དྲག་བཤད་ཁོས་ཡོན་ཏན་བཤད་གི་མ་རེད་བ། དེ་ཁོང་གི་བསླབ་བྱ་ག་རེ་བྱུང་སོང་ལབ་ཡིན་ན་ཁྱེད་རང་གལ་སྲིད་མི་གཅིག་གིས་མི་གཅིག་ལ་ཁྱེད་རང་གི་དཔེ་མི་སྲིད་བསམ་བློ་སྡུག་ཅག་ཡོད་པ་ཡིན་པ་ཡིན་ཡང་མི་གཞན་པའི་འཁྲིས་ལ་ཁོ་གི་ཁོ་ལ་ལེགས་པའི་དང་ཉེས་པའི་ཆ་གཉིས་ཡོད་རེད། ཁོ་ལ་སྐྱོན་དང་ཡོན་ཏན་སྐྱོན་གྱི་ཆ་ཡོན་ཏན་གྱི་ཆ་ཡོད་རེད། སྐྱོན་གྱི་ཆ་བཤད་སྟངས་མ་ཡོན་ཏན་ཆ་ཡང་བཤད་དགོས་རེད་ལབ་རེད། ད་དེ་ཞུགས་དེ་ལ་བར་ཐ་མ་དེ་རེད་ད། གྲོ་དོན་རེ་ཞིག་མ་བྱས་བསྒྱུར་དུ་བཏུབ། ད་གྲོ་དོན་ཟེར་ན་གྲོས་ཀྱི་སྙིང་པོ་དེ། གྲོས་ཀྱི་སྙིང་པོ་དེ་གྲོས་བྱས་བྱས་མདོག་མདོག་བྱས་ཡོད་རེད་བ། དེ་གྲོས་ཤིག་གྲོས་བཞིན་ད་གྲོས་གཏན་འབེབས་བྱས་ཡོད། གཏན་འབེབས་བྱས་པའི་གི་གནས་ཚུལ་ཅིག་ཡོད་རེད། གྲོས་ཤིག་གྲོས་བསྡུར་བྱས་ནས་ད་གྲོས་ཆོད་ཐག་བཅད་བྱས་པའི་གི་གནས་ཚུལ་ཅིག་ཡོད་དེ། འོ་དེ་གནས་སྐབས་རིང་མི་ལ་བཤད་རྒྱུ་ཡོད་མ་ལབ་རེད། དཔེར་ན་ཚོགས་འདུ་བྱུང་སོང་ན་ཚོགས་འདུ་ནང་གྲོས་བསྡུར་བྱས། གྲོས་བསྡུར་བྱས་ནས་ཐག་གཅོད་བྱས། ཐག་གཅོད་བྱས་པའི་གནས་ཚུལ་དེ་གནས་སྐབས་བཤད་རྒྱུ་ཡོད་མ་རེད་ལབ་དེ། གྲོས་ཐིལ། གྲོས་གང་བྱུང་བ་དེ་གྲོས་གང་བྱུང་བ་གྲོས་གང་བྱུང་བ་དེ་རེ་ཞིག་མ་བྱས། རེ་ཞིག་ཟེར་ན་གནས་སྐབས་རེད། རེ་ཞིག་ཟེར་ན་གནས་སྐབས། ར་འགྲེང་བུ་རེ་གོ་ཞ་གོ་ཞིག་རེ་ཞིག་གོ་ན་ས་གནས་ས་གནས་སྐབས། བསྒྱུར་དུ་སླད་མ་འོངས་པ་འགྱུར་བ་གཏོང་དགོས་འགྱུར་བ་གཏང་དགོས་ཐུག་སྲིད་པ་རེད་ལབ་རེད། གྲོས་གང་གྲོས་ཚོགས་འདུ་ནང་ལ་གྲོས་བསྡུར་གང་བྱུང་བ་དེ་ལམ་སང་ཕྱི་ལ་ཁྱབ་བསྒྲགས་མ་བྱས། སླད་མ་འོངས་པ་དེ་དེ་བོ་གལ་སྲིད་ཚོགས་འདུ་དེ་ཚོགས་འདུ་གི་གྲོས་ཆོད་དང་འགྱུར་བ་གཏང་དགོས་ཡོང་སྲིད་པ་རེད་ལབ་རེད། གྲོས་ལ་བསམ་གཞིག་མང་དང་ཧམ་པོ་དུ་བ། གྲོས་བསྡུར་བྱེད་པའི་སྐབས་ལ་བསམ་བློ་ག་ཚད་མང་བ་བཏང་ཡང་ནོར་འཁྲུལ་བྱུང་བ་ཡོད་རེད་བ་ད། གྲོས་བསྡུར་བྱེད་པའི་སྐབས་ལ་བསམ་བློ་ག་ཚད་མང་བ་བཏང་བ་ཡིན་ན་ཡང་ཧམ་སྤོབས་ཆུང་ཟེར་ན་སྐྱོན་ཆུང་ང་ཡོད་ལེ་རོ། གྲོས་ལ་བསམ་གཞིག་མང་དང་གྲོས་བསྡུར་བྱེད་པའི་སྐབས་ལ་བསམ་བློ་ག་ཚད་མང་པོ་བཏང་བ་ཡིན་ན་ཡང་ཧམ་སྤོབས་ཆུང་ཟེར་ན་སྐྱོན་ཆུང་ང་ཡོད་ལེ་རོ། མིག་དཔེ་རང་ལ་བཀབ་ནས་ཞིབ་མོ་བྱོས་ཟེར། མིག་དཔེ་རང་ལ་བཀབ་ནས་མིག་དཔེ་རང་ལ་བཀབ་ནས་ཞིབ་མོ་བྱོས་ཟེར་ཏོ། མིག་དཔེ་རང་བཀབ་ཟེར། མི་རང་གི་བསྡད་ས་ལ་མི་བཞག་ནས་བྱས་ཙང་ལས་ཀ་དེ་དཔེར་ན་མི་གཅིག་ཁྱེད་རང་གི་ལྷམ་ལ་ཁྱེད་རང་གི་ག་ཟེར། ཁྱེད་རང་གི་ལྷམ་ནང་ལ་རྐང་པ་དེ་མ་འཛུལ་བ་ཡིན་ན་ལྷམ་ནང་འཛེར་ག་ཟུག་གི་ཧ་གོ་མ་ལ། བྱས་ཙང་མིག་དཔེ་རང་ལ་བཀབ་ནས་དཔེར་ན་མི་གཅིག་དེ་རེད་ཨ་ཅེ་སྙིང་རྗེ་ང་རང་ཁུ་བསྡད་ས་ལ་ང་ཡོད་པ་ཡིན་ན་ང་ག་རེ་སྐྱོན་བྱུང་ཟེར་ན་མི་ལ་དཔེ་མི་སྲིད་ཀྱི་དེ་གཅིག་མི་དེ་ལ་སྐྱོན་བརྗོད་མ་བྱེད་པ་བྱེད་ཡོད་རོགས། མིག་དཔེ་རང་ལ་བཀབ་ནས་ཞིབ་མོ་བྱོས་ཟེར། མིག་དཔེ་དེ་རང་ལ་བཀབ་ནས་བྱས་ཙང་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་ལབ་རེད། ཕྲན་བུ་ཁ་ལ་བརྟེན་ནས་ཉན་འདོད་དང་གཏམ་ངན་མི་ཟེར་འདོད་པ་སྲིད་ལ་ཕན་འདོད་པ་སྲིད་དེ་ཕྲན་བུ་ད་ག་དུས་ཡིན་པ་ཡིན་ཉེན་ཁ་ཆུང་ག་ཕྲན་བུ་ཆུང་ཆུང་ཅིག་ལ་ཁེ་བཟང་ཆུང་ཆུང་ཅིག་ལ་ཁ་ཆེན་པ་ག་ས་ཁེ་བཟང་ཆུང་ཆུང་ལ་བརྟེན་ནས་ཉེན་ཁ་ལ་ཉན་འདོད་ཟེར་དུས་ཉེན་ཁ་ལ་ག་ས་ཉེན་ཁ་མཉམ་དུ་ལ་འདི་མ་བྱེད་རིས་མ་ལེན་ལ་རིས་མ་ལེན་ལབ་རེད། འདུག་དེ་ཁེ་བཟང་ཆུང་ཆུང་ལ་བརྟེན་ནས་ཨིན་ཇི་སྐད་དུ་མ་རིས་ལེན་རྒྱུ་ཡོད་མ་རེད་རེད། ཕྲན་བུ་ཆུང་ལ་བརྟེན་ནས་ཉན་འདོད་དང་གཏམ་ངན་མི་ཟེར་འདོད་ལ་སྲེད་པས་ཕུང་ཟེར་དུས། འདི་ནང་ལ་ག་ས་འདོད་དུ་ཕྲན་བུ་ཁེ་བཟང་ཆུང་ཆུང་ཅིག་ལ་བལྟས་ནས་ཉེས་པ་མཉམ་དུ་ལ་ག་ས་ཉེན་ཁ་ཆེན་པོ་མཉམ་དུ་ལ་འགྲན་བསྡུར་བྱེད་རྒྱུ་ཡོད་མ་རེད་ལབ་རེད། འདོད་དུ་ག་ས་ག་འདུག་དཔེར་ན་ཆ་བཞག་ཡོད་ན་རི་མཐོ་པོ་ཅིག་སྒང་ལ་ཁ་རྩྭ་ཆུང་ཆུང་མ་གཏོགས་མེད་པ་ཡིན་ན། ར་གཅིག་གིས་རྩྭ་ཁམ་གཅིག་གི་དོན་དག་ལ་རི་དེ་སྒང་ལ་ཕྱིན་པ་ཡིན་ན་ཁོ་མར་ལ་ཟགས་སོང་ན་རི་མར་ལ་ཟགས་ནས་ཤི་འགྲོ་བ་རེད། འོ་དེ་ནང་བཞིན་ཟེར་ཕྲན་བུ་ཁེ་བཟང་ཆུང་ཆུང་ཅིག་ལ་བརྟེན་ནས་ཉན་འདོད་ཟེར་དང་ཉེན་ཁ་ལ་མ་འཛེམ་པ་བྱས་ནས་ཅིག་ཉེན་ཁ་ལ་གདོང་ལེན་བྱེད་ཆོག་དེ་མ་བྱེད་ལབ་རེད། རིས་ཀྱི་མ་ལེན་ལབ་རེད། ཕྲན་བུ་ཁེ་ལ་བརྟེན་ནས་ཉན་འདོད་དང་གཏམ་ངན་མི་བསམ་ཟེར། ང་ད་ལྟ་འདུག་ང་ལས་དོན་དུ་འགྲུབ་ཐུབ་སོང་ན་ཁེ་བཟང་ཆུང་ཆུང་དུ་བྱུང་སོང་ན་འཛམ་གླིང་གི་སྤྱི་ཚོགས་འདི་ནང་ལ་གཏམ་ངན་ཟེར་མིང་ཆེ། ག་རེ་ཡོད་པ་ཡིན་པ་ཡིན་ན་བ་ད་གཏམ་ངན་མི་བསམ། གཏམ་ངན་ག་རེ་བྱུང་བ་ཡིན་ན་མི་བསམ་པ། འདོད་པ་ལ་མང་པོ་འདོད་པ་ལ་དཔེ་མི་སྲིད་ཀྱི་རྒྱུད་ལ་འདོད་ཆགས་བྱུང་སོང་ན་ཕུང་གི་རེད་ལབ་རེད་བ། དཔེར་ན་ང་རྒྱུ་ནོར་བྱུང་སོང་ན་ཁྲི་འབུམ་ས་ཡ་བསགས་ཐུབ་སོང་ན་འོ་ད་ང་ག་དཔེར་ན་ང་ག་རེ་བྱས་ན་བྱས་ཟེར་འདོད་ལ་སྲེད་པ་ཟེར་ན་སྲེད་པ་ཟེར་ན་ཆགས་པ་རེད་བ། འོ་དེ་འདོད་འདུག་པ་ཡིན་ན་གཏམ་ངན་མི་བསམ་པ་བྱས། སོ་སོ་ལ་དགོས་ཡག་དེ་ཅ་ལག་དེ་ལ་སེམས་ཆགས་ནས་བསྡད་པ་ཡིན་ན་ལས་མང་པོ་ཕུང་སྲིད་པ་རང་གི་སྲོག་འཐོར་སྲིད་པ་རེད་ལབ་རེད་བ། མི་གཅིག་དཔེར་ན་ཆ་བཞག་པ་ཡིན་ན་ད་ནག་ཚོང་རྒྱག་གི་ཡོད་གཏམ་ངན་ལ་བསམ་གི་ཡོད་མ་རེད་བ། གཏམ་ངན་ལ་བསམ་གི་ནག་ཚོང་རྒྱག་དངོས་གནས་ནག་ཚོང་རྒྱག་པ་ནག་ཚོང་རྒྱག་གཏམ་ངན་ཡོད་རེད་གཏམ་ངན་བསམ་གི་ཡོད་མ་རེད་བ། ཁོ་ག་རེ་སེམས་ཆགས་འདུག་ཡོད་རེད། པེ་ཤག་ལ་སེམས་ཆགས་འདུག་ཡོད་རེད་བ། དེ་དུས་རྒྱུ་མཚན་དེ་ནས་ག་རེ་བྱེད་ཀྱི་རེད། ལས་མང་པ་བཙོན་ཁང་ནང་བླུགས་སོང་ན་མི་ཚེ་ཁོ་རང་བཙོན་པ་ཆགས་དེ་འདྲ་ཡོད་རེད་བ། འོ་རྒྱུ་མཚན་དེ་ལ་བརྟེན་ནས་འདི་བར་དུ་ལུགས་ཟུང་བསླབ་བྱ་མུ་ཏིག་ལ་ཕྲེང་བ་དེ་ད་ལྟ་བར་དུ་འདི་བར་དུ་ཕལ་ཆེར་ཚར་བ་རེད། བྱས་ཙང་ད་ལྟ་ཁ་སང་ངས་མ་ཁྱེད་རང་ངས་དམ་བཅའ་བྱས་པ་ནང་བཞིན་ཁྱེད་རང་བཤད་ཡག་གི་འདོད་པ་ཁ་སང་ངས་ལབ་ཡག་དེ་གལ་ཆེ་ཆེ་ལས་སླ་སླ་ལབ་ཡིན་ནའི་བཤད་ཡག་འདོད་པ་ཡོད་ན་ལས་མང་པ་ངས་ལུགས་ཟུང་བསླབ་བྱ་མུ་ཏིག་ཕྲེང་བ་དེ་བསྐྱར་དུ་ལབ་གི་ཡིན་ཟེར། དེ་རིང་ངས་དམ་བཅའ་བྱས་པ་ནང་བཞིན་ངས་དེ་རིང་སློབ་ཚན་དང་པོ་དེ་ནས་ཕྱིན་པ་ཡིན། བྱས་ཙང་འདི་ནང་ལ་མ་ཤེས་དེ་འདྲ་ཡོད་པ་ཡིན་ན་བཤད་ཡག་འདོད་པ་ཡོད་པ་གང་ཤེས་ལ་མ་ཤེས་དེ་འདྲ་ཡོད་པ་ཡིན་ན་དྲི་བ་དྲི་རོགས་གནང་།